This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145 རབ་གནས་ས་ཁྱི་ལོའི་བོད་ཟླ་2པའི་ཚེས་29དང་། སྤྱི་ལོ་2018ལོའི་སྤྱི་ཟླ་4པའི་ཚེས་14གཟའ་སྤེན་པའི་དགོང་དྲོའི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་ཤོང་རོས་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ཚེ་བརྟན་རྣམ་རྒྱལ་ལགས་དང་འཆི་མེད་བཅས་ང་ཚོ་ཐུན་མོང་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་གཤམ་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནང་ཡི་རང་ཞུ་མཁན་སྔ་ལོ་ནས་ཕྲན་བུ་འཕར་ཆ་བྱུང་སྟེ། འཛམ་གླིང་ཁྱོན་ཡོངས་ནང་ཨང་རིམ་བདུན་པར་ཕེབས་ཡོད་པ་བཅས། ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་བོད་རང་དབང་སློབ་ཕྲུག་ཚོགས་པ་དང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཟུང་འབྲེལ་གྱིས་བོད་ཀྱི་སྐད་ཡིག་ཐོབ་ཐང་རྩོད་ལེན་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་རྒྱ་ནག་གཞུང་གིས་འཕྲལ་དུ་གློད་གྲོལ་དགོས་པའི་ངོ་རྒོལ་སྐད་འབོད་གནང་ཡོད་པ། བཀྲ་ཤིས་དབང་ཕྱུག་གི་གནས་ཚུལ་འདི་ཡག་པོ་ཧ་གོ་ཆགས་པ་ཡིན་ན། འདི་ལ་དངོས་གནས་ཁོང་ཚོ་དགོས་འདོད་དེ་ཡག་གི་ད་རེ་བ་ཤུགས་ཆེན་པོ་ཡོད། ག་ཅི་ལབ་ན་རྒྱལ་ཁབ་དང་ཚང་མ་ནས་རེ་བ་ཡོད། རྒྱབ་སྐྱོར་ཡོད། ཡིན་ནའི་ད་ང་ཚོ་མི་མང་ལ་དངོས་གནས་ཤུགས། རྒྱ་གར་ནང་བཙན་བྱོལ་བོད་མིའི་གྱོན་ཆས་ཚོང་པའི་མཐུན་ཚོགས་དང་། ལུ་དྷི་ཡ་ན་རྒྱ་གར་ཚོང་པའི་འཐུས་མིའི་ལྷན་ཚོགས་འགོ་འཛུགས་སྐབས་དཔལ་འབྱོར་བཀའ་བློན་མཆོག་ནས་གཏམ་བཤད་གནང་བ། ད་ལྟའི་གནས་སྐབས་ལ་99%ཡག་པོ་དེ་རེ་གཉིས་དཀའ་ངལ་ཡོད་པ་ངས་ཤེས་ཀྱི་ཡོད། ད་ལྟ་བཀའ་བློན་ཡིན་པའི་གནས་སྐབས་སུ་ངས་མང་པོ་ད་སྐོར་གྱི་ཡོད་མ་རེད་དེ། གང་ལྟར་གནས་ཚུལ་སྤྱི་ཡོངས་ཀྱི་ཤེས་ཀྱི་ཡོད་ཙམ་པ་ལ་ང་ཚོའི་སྤྱི་ཚོགས་ནང་ལོགས་དེ་འདྲའི་གི་བྱེད་མཁན་རིགས་དེ་ཡང་ཐེར་འདོན་བྱས་ནས། གནད་དོན་གླེང་མོལ་གྱི་ལེ་ཚན་ནང་ཉེ་ལམ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2018དང་2019ལོའི་སྔོན་རྩིས་གཏན་འབེབས་གནང་བ་ལས་འཕྲོས་པའི་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་སྐོར་ལ་གླེང་མོལ་ཞུས་པ་ཞིག་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་རོགས་གནང་། ཐོག་མར་དེ་རིང་གི་གསར་འགྱུར་གསན་རོགས་གནང་། འཛམ་གླིང་ནང་ཡིད་སྨོན་སྐྱེ་ཡུལ་གྲགས་ཆེ་ཤོས་སྐྱེས་མ་གློག་བརྙན་འཁྲབ་མཁན་ཨན་ཇེ་ལི་ན་ཇོ་ལི་དང་སྐྱེས་པ་འབྱོར་ལྡན་བིལ་གེ་ཏс་ཡིན་ཞིང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཡི་རང་ཞུ་མཁན་སྔ་ལོ་ནས་ཕྲན་བུ་འཕར་ཆ་བྱུང་སྟེ། འཛམ་གླིང་ཁྱོན་ཡོངས་ནང་ཨང་རིམ་བདུན་པར་ཕེབས་འདུག་དེ་ཡང་དབྱིན་ཡུལ་དུ་རྟེན་གཞི་བྱས་པའི་ཡུ་གབ་ཞེས་པའི་དྲ་རྒྱ་ཡིས་རྒྱ་དཀར་ནག་གཉིས་བཅས་ཀྱི་ཡུལ་གྲུ་གྲངས་35འི་ནང་མི་མང་གི་བསམ་ཚུལ་དཔྱད་ཞིབ་གནང་ཞིང་། མི་མང་གི་བསམ་ཚུལ་རྟོག་ཞིབ་བྱེད་སྐབས་དྲི་བ་གཉིས་ནི། ཁྱེད་ཀྱི་ཡིད་སྨོན་སྐྱེ་ཡུལ་དངོས་འབྲེལ་ཡིན་མིན་དང་། ཡི་རང་ཆེ་ཤོས་ཞུ་ཡུལ་སུ་ཡིན་ཞེས་དྲ་རྒྱ་བརྒྱུད་ནས་དྲི་བ་བཏང་བ་ཡིན་པ་རེད། ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་སྔ་ལོ་ཨང་རིམ་གསུམ་པ་ནས་འདི་ལོ་ཨང་རིམ་བཞི་པར་མར་འཛེགས་འདུག་རྒྱ་ནག་མི་མང་ཁོ་ནར་རྟོག་ཞིབ་བྱེད་སྐབས་སྲིད་འཛིན་ཞི་ཅིན་ཕིང་ཡིད་སྨོན་སྐྱེ་ཡུལ་ཨང་རིམ་དང་པོར་སླེབས་ཀྱི་ཡོད་པ་རེད། རྒྱ་ནག་གི་མི་འབོར་ཆེ་ཤོས་ཡིན་པའི་དབང་གིས་སྲིད་འཛིན་ཞི་ཅིན་ཕིང་འཛམ་གླིང་ཁྱོན་ཡོངས་ནང་ཨང་རིམ་བཞི་པར་སླེབས་པའི་རྒྱུ་རྐྱེན་ཆགས་པར་ངོས་འཛིན་གནང་གི་འདུག་ཨ་རིའི་འབྱོར་ལྡན་ཚོང་པ་བིལ་གེ་ཏс་ནི་གཏོང་ཕོད་ཅན་ཞིག་ཡིན་པ་མ་ཟད། ཁོང་བསྟན་བཤད་གཉིས་ཀས་འཛམ་གླིང་ནང་ཚ་བ་འདར་ཚད་ལ་སོགས་པའི་ནད་ཡམས་རྩ་མེད་གཏོང་ཐབས་ལ་འབད་འབུངས་གནང་བཞིན་པ་རེད། ཨན་ཇེ་ལི་ན་ཇོ་ལི་མཆོག་གིས་ཀྱང་རྒྱལ་སྤྱིའི་ནང་དགེ་རྩའི་ཞབས་ཞུ་རྒྱ་ཆེ་གནང་གི་ཡོད་པ་རེད། བོད་སྐྱེ་རྒུ་མདོ་ཁུལ་དུ་ས་ཡོམ་གྱི་གོད་ཆག་བྱུང་ནས་ལོ་ངོ་8ཕྱིན་པའི་དུས་དྲན་གྱི་ཉིན་མོའི་སྐབས་དེར། སྐབས་དེ་དུས་འདས་གྲོངས་སུ་ཕྱིན་མི་ཚོའི་ཆེད་དགོན་སྡེ་མང་པོས་བསྔོ་སྨོན་གནང་ཡོད་འདུག་ལོ་ངོ་8སྔོན་གྱི་སྤྱི་ཟླ་4པའི་ཚེས་14ཉིན། བོད་ཡུལ་ཤུལ་སྐྱེ་རྒུ་མདོ་ས་གནས་ནང་ས་ཡོམ་འགུལ་ཤུགས་རིམ་པ་6 དང་གྲངས་ཆུང་9ཙམ་བརྒྱབ་ནས། ས་ཡོམ་གྱི་གོད་ཆག་ཁྲོད་ཉུང་མཐར་ཡང་མི་གྲངས་1000ཙམ་རྐྱེན་ལམ་དུ་ཕྱིན་ཡོད་པ་དང་། མི་གྲངས་སྟོང་ཕྲག་ཁ་ཤས་ལ་རྨས་སྐྱོན་ཕོག་ཡོད་པ་རེད། དེ་རིང་སྤྱི་ཚེས་14ཉིན་སྐྱེ་རྒུ་མདོ་ཁུལ་གྱི་དགོན་སྡེ་ཁག་གིས་ལོ་ངོ་8གོང་གི་ས་ཡོམ་གྱི་གོད་ཆག་ནང་ལ་རྐྱེན་ལམ་དུ་ཕྱིན་མི་ཚོར་བསྔོ་སྨོན་གནང་ཡོད་པ་དང་། དེ་བཞིན་ས་གནས་མི་མང་ཚོས་ཀྱང་གོད་ཆག་གི་ནང་རྐྱེན་འདས་སུ་ཕྱིན་མི་ཚོའི་ཆེད་མཆོད་འབུལ་སྨོན་ལམ་གསོག་སྒྲུབ་བྱས་ཡོད་པའི་སྐོར། ས་གནས་ནས་བོད་མི་ཞིག་གིས་འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ལ་གནས་ཚུལ་ངོ་སྤྲོད་གནང་འདུག་དེ་བཞིན་ས་ཡོམ་གྱི་གོད་ཆག་དང་འབྲེལ་བའི་སྐོར་སྤྱི་ཚོགས་དྲ་ལམ་ཁག་གི་ནང་ལ་ཡང་མི་མང་པོས་སྐབས་དེ་དུས་ཀྱི་པར་དང་བརྙན་པར་སོགས་འགྲེམས་སྤེལ་བྱས་ནས། ས་ཡོམ་གྱི་གོད་ཆག་ནང་རྐྱེན་འདས་སུ་ཕྱིན་མི་ཚོར་བསྔོ་སྨོན་དང་། ཁོང་ཚོའི་ནང་མི་སྤུན་མཆེད་ཚོར་གདུང་སེམས་མཉམ་སྐྱེད་སོགས་ཀྱི་གནས་ཚུལ་མང་པོ་ཞིག་འགྲེམས་སྤེལ་བྱེད་བཞིན་འདུག། བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་གྱི་ཉེས་འཛུགས་བྱས་ཏེ། ཡུལ་ཤུལ་བོད་རིགས་རང་སྐྱོང་མི་དམངས་འབྲིང་རིམ་ཁྲིམས་ཁང་ལ་ཉེས་དོན་གཏུག་བཤེར་སྔ་ལོ་སྤྱི་ཟླ་དང་པོའི་ཚེས་4་ཉིན་བྱས་ནས། ད་བར་ཉིན་གྲངས་100་ཧྲིལ་པོ་འཁོར་གྱི་ཡོད་པ་རེད། དེ་སྔོན། བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་ཐག་གཅོད་རྒྱུར་ཕར་འགྱངས་བཏང་སྟེ་ལོ་ངོ་2་ཀྱི་རིང་བཀག་ཉར་འོག་བཞག་འདུག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་སོགས་ཀྱིས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་པའི་ལས་འགུལ་སྤེལ་བ་ནི་རྒྱ་ནག་གི་ཁྲིམས་ལུགས་དང་མཐུན་པ་རེད་ཅེས་ནན་བརྗོད་གནང་ཡོད་པ་དང་། ཁྲིམས་རྩོད་པ་ལེང་ཞའོ་ཆུན་གྱིས་བཀྲ་ཤིས་དབང་ཕྱུག་ལགས་ནི་ཉེས་མེད་མི་ཞིག་རེད་ཅེས་དག་འབུད་གནང་ཡོད་པ་རེད། དེ་རིང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་རྒྱ་ནག་གཞུང་གི་གཞུང་ཚབ་ཁང་གི་མདུན་དུ། བོད་རང་བཙན་སློབ་ཕྲུག་ཚོགས་པ་དང་ས་གནས་གཞོན་ནུ་ཚོགས་པ། ཨ་བོད་མཛའ་འབྲེལ་ཚོགས་པ་བཅས་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་བོད་ཀྱི་སྐད་ཡིག་རིག་གཞུང་སྲུང་སྐྱོབ་ཆེད། ཞི་བའི་ལས་འགུལ་སྤེལ་མཁན་བཀྲ་ཤིས་དབང་ཕྱུག་ལགས་བཙན་ཁྲིད་དང་ཁྲིམས་འགལ་ཐོག་བཀག་ཉར་བྱས་པར་སྐྱོན་བརྗོད་དྲག་པོ་དང་། ཁོང་འཕྲལ་མ་མྱུར་དུ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་སྐད་འབོད་གནང་འདུག་རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་བོད་མདོ་ཁམས་ཀྱི་མཚོ་སྔོན་ཞིང་ཆེན་སྐྱེ་རྒུ་མདོ་བོད་རིགས་རང་སྐྱོང་ཁུལ་ནས་གང་བྱུང་འཇུ་བཟུང་གིས་བཀག་ཉར་བྱས་ཏེ། ཡུལ་ཤུལ་ཁུལ་གྱི་སྤྱི་བདེ་མི་སྣས་ཁོང་ལ་ཐེངས་མང་འདྲི་རྩད་བྱས་ནས། རྒྱལ་ཁབ་ཁ་བྲལ་ཞེས་ཆབ་སྲིད་ཀྱི་ངོ་བོ་བསྒྱུར་ཐབས་བྱས་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་ཐོག་སྤྱི་བདེ་མི་སྣས་སྔ་རྗེས་ལན་མང་ཞིབ་འཇུག་བྱས་ཀྱང་། ཁོང་ཚོར་དགོས་ངེས་ཀྱི་དཔང་རྟགས་གང་ཡང་ཐོབ་མེད་པ་རེད། རྒྱ་ནག་གི་རྩ་ཁྲིམས་དང་རང་སྐྱོང་ས་ཁུལ་གྱི་ཁྲིམས་སྒྲིག་ཁག་ཏུ་གསལ་བ་ལྟར། བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་ཀྱི་སྐད་ཡིག་འཛིན་སྐྱོང་སྤེལ་གསུམ་གྱི་ཐོབ་ཐང་ཞུ་གཏུག་གནང་ཡོད་པ་རེད། ཨ་མེ་རི་ཁའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་རྒྱ་ནག་གཞུང་གི་གཞུང་ཚབ་ཁང་གི་མདུན་དུ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ས་གནས་གཞོན་ནུ་ཚོགས་པ། ཨ་བོད་མཛའ་འབྲེལ་ཚོགས་པ་བཅས་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་བོད་ཀྱི་སྐད་ཡིག་རིག་གཞུང་སྲུང་སྐྱོབ་ཆེད་ཞི་བའི་ལས་འགུལ་སྤེལ་མཁན་བཀྲ་ཤིས་དབང་ཕྱུག་ལགས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་སྐད་འབོད་གནང་བའི་སྐོར། འདི་གའི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་བཏང་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། བཀྲ་ཤིས་དབང་ཕྱུག་ལགས་དྲང་བདེན་གྱི་ཐག་གཅོད་དགོས་པའི་ལས་འགུལ་སྤེལ་གནང་སོང་། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ས་གནས་གཞོན་ནུ་ཚོགས་པ། ཨ་བོད་མཛའ་འབྲེལ་ཚོགས་པ་གསུམ་ཐུན་མོང་གི་གོ་སྒྲིག་འོག་ས་གནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཁག་ཅིག་ནས་གྲོང་ཁྱེར་ནང་གི་རྒྱ་ནག་གཞུང་ཚབ་ལས་ཁུངས་མདུན་དུ་བོད་མི་སྐད་ཡིག་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་འཕྲལ་དུ་གློད་གྲོལ་དགོས་པའི་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་གནང་སོང་། དེ་རིང་སྤྱི་ཟླ་4་པའི་ཚེས་13་ཉིན་བཀྲ་ཤིས་དབང་ཕྱུག་ལགས་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་འབྲེལ་བོད་མིའི་སྐད་ཡིག་རང་དབང་རྩོད་པར་རྒྱལ་ཁབ་ཁ་བྲལ་གཏོང་ཐབས་ཀྱི་ཉེས་མིང་འོག་འདས་པའི་ལོ་2་ཙམ་ནས་རྒྱ་ནག་གཞུང་གི་བཙོན་ཁང་ནང་དུ་ལུས་རྗེས། འདི་ལོ་སྤྱི་ཟླ་དང་པོའི་ནང་ཁྲིམས་གཏུག་བྱས་ཡོད་ཀྱང་། ད་བར་ཁྲིམས་ཐག་གང་ཡང་མ་བཅད་པར་ལུས་པར་ཉི་མ་100་ལྷག་འཁོར་གྱི་ཡོད་པས། བཀྲ་ཤིས་དབང་ཕྱུག་ལགས་མྱུར་དུ་གློད་གྲོལ་དགོས་པའི་ཆེད་ལས་འགུལ་འདི་གོ་སྒྲིག་ཞུས་པ་ཞིག་རེད་འདུག་སྐབས་དེར་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་འགན་འཛིན་ཨུ་རྒྱན་བ་དེ་ཚང་ལགས་ནས་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་དེར་རྒྱལ་སྤྱིའི་ཐད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་ཡུ་རོབ་གྲོས་ཚོགས་དང་དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ནང་གི་དམིགས་བསལ་ལས་ཁུངས་ཁག་ཅིག་ནས་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་བཏོན་ཡོད་པས། ད་ལྟའི་ཆར་བཀྲ་ཤིས་དབང་ཕྱུག་ལགས་ལ་དྲང་བདེན་གྱི་ཁྲིམས་ཐག་ཡོང་ཆེད་རྒྱལ་སྤྱིའི་མི་མང་དང་མང་ཚོགས་ནས་ཐུགས་ཁུར་ཆེ་བཞེས་ཀྱིས་གནད་དོན་འདི་དྲིལ་བསྒྲགས་གང་མང་བྱེད་དགོས་པའི་འབོད་སྐུལ་ཞུས་པ་དང་། བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་ཡོང་བའི་རེ་བ་ཆེན་པོ་གཟིགས་ཀྱི་ཡོད་པ་གསུངས་སོང་། ཚོགས་གཙོ་དེ་འདྲ་གཅིག་པུ་མེད་པ་བྱས། ད་ཁ་ཚ་སྲིད་འཛིན་གཅིག་པུ་མེད་པ་བྱས། གཞུང་གཅིག་པུ་མེད་པ་བྱས། མི་མང་གིས་བཀྲ་ཤིས་དབང་ཕྱུག་གི་གནས་ཚུལ་དེ་ཡག་པོ་ཧ་གོ་ཤར་བ་ཡིན་ན། འདི་ལ་དངོས་གནས་ཁོང་ཚོ་འགུལ་སྐྱོད་ཐེབས་ཡ་གི་ད་རེ་བ་ཤུགས་ཆེན་པོ་བྱོས། ག་ཅི་ལབ་ན་རྒྱལ་ཁབ་དང་ཚང་མ་ནི་རེ་བ་ཡོད། རྒྱབ་སྐྱོར་ཡོད། ཡིན་ནའི་ད་ང་ཚོ་མི་མང་ལ་དངོས་གནས་ཤུགས་རྒྱག་མི་མང་གོ་རྟོགས་སྤེལ་ཡ་བྱས། དེ་ཁོ་རང་ཁོ་ལ་གནས་ཚུལ་ལ་ད་ད་རིང་སྐད་འབོད་ལ། ཡང་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་བདེ་ཆེན་རྡོ་རྗེ་ལགས་ནས། ལས་འགུལ་འདི་ཡི་བརྒྱུད་རྒྱ་ནག་གཞུང་ནས་བཀྲ་ཤིས་དབང་ཕྱུག་ལགས་ཀྱི་གཞི་རྩའི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཀྱི་ཐོབ་ཐང་གཙོས་པར་ད་ཆ་ཁོང་ལ་རྒྱལ་ཁབ་ཁ་བྲལ་གྱི་ནག་ཉེས་བཙུགས་ཡོད་པ་དེ་དག་ཕྱིར་འཐེན་བྱེད་དགོས་པ་དང་ཁོང་མྱུར་དུ་གློད་གྲོལ་དགོས་པའི་བརྡ་ལན་སྤྲོད་ཀྱི་ཡོད་པ་གསུངས་སོང་། ཧྥ་རན་སི་གི་ནང་ལོགས་འགྲོ་བ་མིའི་ཐོབ་ཐང་སློང་གི་ཡོད་རེད། དེ་ཚོ་ཡང་ཁ་བྲལ་བ་རེད་པས། གལ་སྲིད་བོད་དེ་རྒྱ་མི་ཧྥ་རན་སི་གིས་ཁས་ལེན་གྱི་ཡོད་པ་ཡིན་ན། ཧྥ་རན་སི་གིས་བཤད་པ་འདི་ཧྥ་རན་སི་གི་དང་སྐད་ཆ་མཐུན་གྱི་ཡོད་མ་རེད། བྱས་ཙང་ང་ཚོ་གི་བརྡ་ལན་འདི་རྒྱ་མི་སོ་སོ་གི་ཁྲིམས་ལ་བརྩི་བཀུར་བྱེད་རོགས་གྱིས། བཀྲ་ཤིས་དབང་ཕྱུག་ལགས་མྱུར་ནས་མྱུར་དུ་གློད་གྲོལ་བཏང་རོགས་གྱིས། དེ་མ་ཚད་བཀྲ་ཤིས་དབང་ཕྱུག་ལགས་ད་ལྟ་ཁོ་རང་ཁ་བྲལ་བའི་གི་མིང་དེ་བཏགས་ཡོད་དུས་ཙམ་པ་འདི་ཕར་ཕྱིར་འཐེན་བྱེད་དགོས་བྱེད་རོགས་གྱིས། འདི་ང་ཚོ་གི་ཡ་ཞུ་ཡས་ཡིན། ཐེངས་འདིའི་སྐད་འབོད་ཐོག་ལས་འགུལ་བ་ཚོས་བོད་མི་བཀྲ་ཤིས་དབང་ཕྱུག་ལགས་ཀྱི་སྐུ་པར་དང་མཉམ་དུ་ཁོང་གློད་གྲོལ་དགོས་པའི་འཕྲེད་དར་བསྣམས་ཤིང་། བོད་ལ་རང་དབང་དགོས། སྐད་ཡིག་གི་ཐོབ་ཐང་ནི་འགྲོ་བ་མིའི་ཐོབ་ཐང་ཡིན། བོད་སྐད་ནི་སྐད་ཡིག་ཞིག་ཡིན། ཁྲིམས་འགལ་མིན་ཅེས་པའི་སྦྱར་ཡིག་དང་འབོད་ཚིག་སྒྲོག་སྟེ་ངོ་རྒོལ་གནང་སོང་། རྩ་བའི་ཟླ་བ་འདིའི་ཚེས་6་ཉིན་འདི་ག་གྲོང་ཁྱེར་ནིའུ་ཡོག་ཏུ་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་འགོ་ཁྲིད་འོག Get on the Bus for Human Rights ཞེས་པའི་ལོ་འཁོར་ལས་རིམ་ཞིག་གི་ཐོག་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་དགོས་པའི་གནད་དོན་ཐད་ལས་འགུལ་ཤུགས་ཆེ་ཞིག་སྤེལ་ཡོད་པ་རེད། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཡིན། གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་གི་ཡིན། ཨ་རི་གཞུང་གིས་རྒྱ་གར་དངུལ་ལོར་འཛའ་ཐང་ལྟ་ཞིབ་ཀྱི་ཐོ་གཞུང་ནང་ཁ་སྣོན་བཅུག་ཡོད་འདུག་ཁ་སང་གཟའ་པ་སངས་ཉིན་ཨ་རིའི་ནོར་སྲིད་ལས་ཁང་གིས་ཨ་རིའི་ལོ་ཕྱེད་ཀའི་དངུལ་ལོར་འཛའ་ཐང་གི་སྙན་ཐོ་ཕྱིར་བསྒྲགས་བྱས་པའི་ནང་བཀོད་པ་ལྟར་ན། ཨ་རི་གཞུང་གིས་ཨ་རི་དང་ཚོང་འབྲེལ་ཡོད་པའི་རྒྱལ་ཁབ་སུ་ཡང་དངུལ་ལོར་འཛའ་ཐང་ཚོད་འཛིན་བྱེད་མཁན་གྱི་ཡུལ་གྲུའི་གྲས་སུ་བརྩིས་མེད་ཀྱང་། རྒྱ་གར་ལྟ་ཞིབ་བྱེད་སའི་ཐོ་གཞུང་གི་ཁོངས་སུ་བཏོན་ཡོད་པ་དང་། རྒྱ་ནག་དང་དེ་མིན་རྒྱལ་ཁབ་འཇར་མན་དང་ཉི་ཧོང་། ལྷོ་ཀོ་རི་ཡ། སུའུ་ཙི་ལན་བཅས་མུ་མཐུད་ནས་ལྟ་ཞིབ་པའི་ཐོ་གཞུང་ནང་གནས་མུས་ཡིན་ཞིང་། རྒྱལ་ཁབ་དེ་དག་ཕྱི་ལོ་2016་ལོར་དངུལ་ལོར་འཛའ་ཐང་ཚོད་འཛིན་བྱེད་མིན་ཐད་ལྟ་ཞིབ་བྱེད་སའི་ཡུལ་གྲུའི་ཐོ་གཞུང་ནང་བཀོད་ཡོད་པ་རེད། ཨ་རིའི་ནོར་སྲིད་ལས་ཁང་གིས་བརྗོད་པ་ལྟར་ན། རྒྱ་གར་གྱིས་ཕྱི་ལོ་2017་ལོའི་ལོ་སྟོད་ཟླ་བ་གསུམ་ནང་ཕྱི་རྒྱལ་གྱི་མ་དངུལ་ཉོ་སྒྲུབ་མང་དུ་བཏང་ནས། 2017་ལོ་ཧྲིལ་པོའི་ནང་ཕྱི་རྒྱལ་གྱི་དངུལ་ལོར་ཨ་སྒོར་ཐེར་འབུམ་56་ཙམ་ཉོ་སྒྲུབ་བྱས་ཡོད་པ་དེ་ནི། རྒྱ་གར་རྒྱལ་ནང་གི་ཐོན་སྐྱེད་བསྡོམས་འབོར་གྱི་བརྒྱ་ཆ་2་དང་གྲངས་ཆུང་2་ལྷག་ཟིན་ཡོད་པའི་ཐོག་ནས། རྒྱ་གར་གྱི་ཕྱི་དངུལ་ཟུར་འཇོག་ལྡང་ངེས་ཡོད་པ་སོགས་ཀྱིས་མུ་མཐུད་ནས་ཕྱི་རྒྱལ་གྱི་དངུལ་ལོར་ཟུར་འཇོག་བྱ་རྒྱུའི་དགོས་པ་མེད་པའི་སྐོར་གསུངས་འདུག་ཨ་རིའི་ནོར་སྲིད་ལས་ཁང་གིས་རྒྱ་ནག་དངུལ་ལོར་འཛའ་ཐང་ཚོད་འཛིན་བྱེད་མཁན་དུ་དོགས་གནས་ཡོད་པའི་ལྟ་ཞིབ་པའི་ཐོ་གཞུང་ནང་ཡོད་མུས་ཡིན་ན་ཡང་། མི་དམངས་ཤོག་སྒོར་དང་ཨ་རིའི་ཨ་སྒོར་དབར་འཛའ་ཐང་འཕར་ཆའི་ད་ལྟའི་འགྲོ་ཕྱོགས་དེས། རྒྱ་ནག་དང་ཨ་རིའི་དབར་ཚོང་དོན་བྱུང་སོང་ཁ་མི་མཐུན་པའི་གནས་སྟངས་དེ་སེལ་རྒྱུའི་ལམ་དུ་བསྐྱོད་བཞིན་ཡོད་པ་དང་། འོན་ཀྱང་རྒྱ་ནག་གིས་ཁྲོམ་རའི་དཔལ་འབྱོར་ལམ་ལུགས་ལ་སྟངས་འཛིན་གྱི་བྱ་སྤྱོད་དེས་ཚོང་འབྲེལ་མཉམ་ལས་བྱེད་མཁན་དང་དེ་བཞིན་རྒྱལ་སྤྱིའི་དཔལ་འབྱོར་འཕེལ་རྒྱས་ཀྱི་མདུན་ལམ་ལ་ཉེན་ཚབས་དེ་བས་ཆེ་རུ་གཏོང་བཞིན་ཡོད་པར་བརྟེན། རྒྱ་ནག་གཞུང་གིས་ཁྱོན་ཡོངས་ནས་དཔལ་འབྱོར་བསྒྱུར་བཅོས་བྱས་ཏེ་དཔལ་འབྱོར་གནས་སྟངས་ཁོད་སྙོམས་ཤིག་ཏུ་གཏོང་དགོས་པ་བརྗོད་ཡོད་འདུག་ཨ་མི་རི་ཀ་གཙོ་བོར་གྱུར་པའི་དབྱིན་ཇི་དང་ཧྥ་རན་སི་བཅས་ཀྱིས་སི་རི་ཡ་ནང་མེ་ཤུགས་འཕུར་མདེལ་འཕེན་འགོ་བཙུགས་འདུག་ཨ་མི་རི་ཀའི་སྲིད་འཛིན་གྱིས་ཁ་ས་རེས་གཟའ་པ་སངས་ཀྱི་དགོང་དྲོ་དམག་འཐབ་གསལ་བསྒྲགས་གནང་མ་ཐག་ཨ་རིའི་མེ་ཤུགས་འཕུར་མདེལ་སི་རི་ཡའི་རྒྱལ་ས་དཱ་མཱ་སི་ཁཱ་སི་ཡི་ཁུལ་དུ་འཕངས་ཡོད་ཅིང་། ད་ལྟ་ཨ་རི་དང་མཐུན་ཕྱོགས་ཡུལ་གྲུ་བཅས་ཀྱིས་མཚོ་ཐོག་ནས་མེ་ཤུགས་འཕུར་མདེལ་འཕེན་མུས་ཡིན་པ་རེད། སི་རི་ཡའི་སྲིད་དབང་གཅིག་སྡུད་པ་བ་ཤར་ཨལ་ཨ་སཱད་ཡིས་ཞི་བའི་མི་མང་ལ་རྫས་སྦྱོར་གོ་མཚོན་འཕངས་ཏེ། ཕྲུ་གུ་སོགས་མི་མང་40་ཙམ་སྡེབ་གསོད་དང་། གཞན་མང་དག་ལ་རྨས་སྐྱོན་བཏང་བ་ནི། རྒྱལ་སྤྱིའི་ཁྲིམས་ལུགས་དང་འགལ་འཛོལ་ཆེན་པོ་ཡིན་པ་མ་ཟད། དེ་སྔོན་རྫས་སྦྱོར་གོ་མཚོན་འཕངས་པའི་གནས་ཚུལ་མང་དག་བྱུང་ཡོད་པ་རེད། ལྷག་པར་དུ་སྔ་ལོ་རྫས་སྦྱོར་གོ་མཚོན་འཕངས་པར། ཨ་རི་ཁོ་ནས་མེ་ཤུགས་འཕུར་མདེལ་གྲངས་59་འཕངས་ཏེ། གཏོར་སྐྱོན་གང་འཚམ་བཏང་བ་རེད། ཨ་རིའི་སྲིད་འཛིན་མཆོག་གིས་མྱུར་འཕྲིན་འཕྲུལ་སྒྲ་བཏང་སྟེ་ཉེན་བརྡ་སྔ་རྗེས་བཏང་གནང་བ་དང་། ཨུ་རུ་སུའི་སྲིད་འཛིན་ཕུ་ཏིན་དང་ཨི་རན་གཉིས་ཀྱིས་དུད་འགྲོ་ཨ་སཱད་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་ལས་ཁག་ཡོད་ཅེས་བཀོད་གནང་ཡོད་པ་རེད། དེ་སྔོན་ཕྱི་ལོ་2013་ལོར་རྫས་སྦྱོར་གོ་མཚོན་གང་ཡོད་ཨུ་རུ་སུས་སི་རི་ཡ་ནས་འཁྱེར་ཏེ་རྩ་མེད་བཟོ་རྒྱུའི་གྲོས་མཐུན་བྱུང་ཡོད་པ་དེ་ལྟར་ཡང་། ད་ཆ་ཨུ་རུ་སུས་ཁས་ལེན་བྱས་པ་ལྟར་ལག་བསྟར་བྱུང་མེད་པ་ར་སྤྲོད་ཐུབ་ཀྱི་ཡོད་པ་རེད། དབྱིན་ཇིའི་སྲིད་བློན་ཐེ་རེ་ས་མེ་མཆོག་གིས་གྲོས་ཚོགས་ནས་བཀའ་འཁྲོལ་ངང་སྒུག་མ་གནང་བར་མེ་ཤུགས་འཕུར་མདེལ་འཕེན་རྒྱུའི་བཀོད་ཁྱབ་བཏང་གནང་འདུག་ཕྱོགས་མཚུངས་ཧྥ་རན་སིའི་སྲིད་འཛིན་ཨི་མུལ་མེ་ཁྲོན་མཆོག་གིས་ཨ་རིའི་མཐུན་ཕྱོགས་ནང་ཞུགས་ཏེ་མེ་ཤུགས་འཕུར་མདེལ་འཕེན་བཞིན་པ་རེད། ཨ་རིའི་སྲིད་འཛིན་གྱིས་གཏོར་རྒོལ་གཏོང་རྒྱུའི་ཉེན་བརྡ་བཏང་དང་གཏོང་བཞིན་པའི་ངང་། ཉིན་གྲངས་དྲུག་ཙམ་དུས་འགོར་བྱུང་ཡོད་སྟབས། སི་རི་ཡའི་དྲག་པོའི་རྟེན་གཞི་ཁག་གི་དམག་མི་དང་གོ་མཚོན་སོགས་ས་ཁུལ་གཞན་དུ་སྤོ་བཤུད་ཐུབ་ཡོད་པས། ལྟོ་ཚབས་ཆེ་བ་བྱུང་མེད་ལུགས་སི་རི་ཡའི་གཞུང་འབྲེལ་མི་སྣས་འགྲེལ་བརྗོད་གནང་གི་ཡོད་པ་རེད། འོན་ཀྱང་སི་རི་ཡའི་གནམ་དམག་གིས་རྫས་སྦྱོར་གོ་མཚོན་འཕངས་ཡོད་པར་ངོས་ལེན་བྱེད་ཀྱི་མེད་པ་མ་ཟད། ཨུ་རུ་སུ་ཡིས་དབྱིན་ཇི་གཞུང་གིས་ལྐོག་གཤོམ་བྱས་ལུགས་ཀྱི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ཨ་རི་དང་དབྱིན་ཇི། ཧྥ་རན་སི་ཡུལ་གྲུ་མཉམ་འབྲེལ་གྱིས་སི་རི་ཡའི་ཐོག་ལ་མཁའ་ཐོག་ནས་དྲག་པོའི་གཏོར་རྒོལ་བཏང་བ་དེ་ནི་རྒྱལ་སྤྱིའི་ཁྲིམས་ལུགས་དང་འགལ་བ་ཡིན་ལུགས་རྒྱ་ནག་གཞུང་གིས་བརྗོད་འདུག་རྒྱ་ནག་ཕྱི་སྲིད་ལས་ཁང་གི་མགྲིན་ཚབ་མ་ཧྭ་ཀྲུན་ཡིང་གིས་གསར་འགོད་པའི་དྲི་བར་ལན་འདེབས་བྱེད་པའི་སྐབས། མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཚོགས་ནས་གྲོས་མཐུན་མ་བྱུང་བར། ཕྱོགས་རྐྱང་པས་རྣམ་པ་གང་འདྲ་ཞིག་གི་ཐོག་ནས་དམག་དོན་བྱ་སྤྱོད་སྤེལ་རྒྱུ་དེ་ནི་རྒྱལ་ཚོགས་ཀྱི་རྩ་དོན་དང་རྒྱལ་སྤྱིའི་ཁྲིམས་ལུགས་དང་ཡོངས་སུ་རྒྱབ་འགལ་ཡིན་པ་དང་། རྒྱ་ནག་གཞུང་གིས་ག་དུས་ཡིན་ནའི་རྒྱལ་སྤྱིའི་འབྲེལ་ལམ་ནང་དྲག་པོའི་ཐབས་ལམ་བེད་སྤྱོད་བྱ་རྒྱུར་མཐའ་གཅིག་ཏུ་ནས་ངོ་རྒོལ་བྱེད་ཀྱི་ཡོད། རྒྱལ་སྤྱིའི་ཁྲིམས་ལུགས་དང་རྒྱབ་འགལ་གྱི་དྲག་པོའི་བྱ་སྤྱོད་དེ་རིགས་ཀྱིས་སི་རི་ཡའི་དཀའ་གནད་ཐག་གཅོད་ཡོང་རྒྱུར་རྙོག་དྲ་འཕར་མ་བཟོ་རྒྱུ་ཡིན་པས། རྒྱལ་ཁབ་སོ་སོའི་བདག་དབང་དང་མངའ་ཁོངས་གཅིག་གྱུར་ལ་སྲུང་བརྩི་ཞུ་དགོས་ལུགས་བཤད་ཡོད་འདུག་རྒྱ་ནག་ཕྱི་སྲིད་ལས་ཁང་གི་མགྲིན་ཚབ་མ་ཧྭ་ཀྲུན་ཡིང་གིས་ཨ་རི་དང་དབྱིན་ཇི། ཧྥ་རན་སི་ཡུལ་གྲུ་གསུམ་མཉམ་འབྲེལ་གྱིས་སི་རི་ཡའི་ཐོག་ལ་དྲག་པོའི་གཏོར་རྒོལ་བཏང་བའི་དོན་རྐྱེན་དེའི་ཐད། རྒྱ་ནག་གཞུང་གིས་སི་རི་ཡའི་ནང་ལ་རྫས་འགྱུར་གྱི་གོ་མཚོན་ཡོད་པའི་དོགས་གཞི་ཅན་གྱི་གནད་དོན་དེའི་ཐོག་ཁྱོན་ཡོངས་ནས་དྲང་བདེན་དང་ཡོངས་གྲགས་ཀྱི་བརྟག་དཔྱད་བྱ་དགོས་པར་ངོས་འཛིན་བྱེད་ཀྱི་ཡོད་ལུགས་དང་། ཆབ་སྲིད་ཀྱི་གྲོས་མོལ་གྱི་ལམ་བུ་དེ་ནི་སི་རི་ཡའི་གནད་དོན་ཐག་གཅོད་བྱ་རྒྱུའི་ཐབས་ལམ་བཟང་ཤོས་ཤིག་ཡིན་ལུགས་སོགས་བཤད་ཡོད་པ་རེད། དེ་དང་འབྲེལ་ར་ཤི་ཡ་གཞུང་གིས་དབྱིན་ཇི་དང་ ཨ་རི་ཧྥ་རན་སི་ཡུལ་གྲུ་གསུམ་གྱིས་སི་རི་ཡའི་ཐོག་དྲག་པོའི་གཏོར་རྒོལ་གཏོང་བའི་བྱ་སྤྱོད་དེ་ཉིད་ལ་ཡུལ་གྲུ་གསུམ་གྱིས་འཁུར་དགོས་ལུགས་ཉེན་བརྡ་བཏང་ཡོད་པ་དང་། ཇོར་ཌན་ཡུལ་གྲུ་སོགས་ཀྱི་རྒྱལ་ཁབ་ཁག་ཅིག་གིས་སི་རི་ཡའི་གནད་དོན་དེ་ཞི་བའི་གྲོས་མོལ་གྱི་ཐབས་ལམ་ཐོག་ནས་སེལ་རྒྱུའི་འབོད་སྐུལ་ཞུས་ཡོད་འདུག། ཀྱི་དཔལ་འབྱོར་བཀའ་བློན། སླར་ཡང་ཞུ་གི་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་མཆོག་གིས་བཙན་བྱོལ་བོད་མིའི་མཐུན་ཚོགས་ཀྱི་ལྷན་ཚོགས་ལ་གསུང་བཤད་གནང་བའི་སྐོར་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ནས་བཏང་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། ཕྱི་ལོ་2018་ཟླ་བ་4་པའི་ཚེས་14་དང་15་ཉིན་གཉིས་ཀྱི་རིང་སྐོང་ཚོགས་གནང་བའི་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་རྒྱུན་ལས་སྐབས་བཞི་པའི་ཚོགས་འདུ་ཐེངས་དང་པོ་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་དབུ་བཞུགས་ཐོག་དབུས་གཙང་ཆོལ་ཁའི་ཚོགས་ཁང་ནང་དུ་ཚོགས་གནང་སོང་བ་དང་། ཚོགས་འདུའི་ཉིན་གཅིག་གི་གོང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཚོགས་པའི་རྒྱུན་ལས་རྣམ་པར་བཞུགས་སྒར་ཕོ་བྲང་ནང་དུ་མཇལ་ཁའི་སྐབས། ཚོང་པ་ཚོས་ཚོང་ལས་གཉེར་བའི་སྒོ་ནས་དཔལ་འབྱོར་བཟོ་དགོས་ཡོད་ཀྱང་། དཀའ་ལས་བརྒྱབ་ནས་བྱུང་བའི་དངུལ་དེ་དག་སྤྱི་ཚོགས་ལ་ཕན་ཐོགས་སྒྲུབ་པའི་ཆེད་དུ་བེད་སྤྱོད་བྱ་ཐུབ་པ་ཡིན་ན་དགེ་མཚན་ཆེ་བའི་སྐོར་ལ་བཀའ་སློབ་སྩལ་གནང་མཛད་འདུག། བྱས་ཙང་ཁྱེད་རང་ཚོ་ཚོང་པའི་སྐྱིད་སྡུག་སྒྲིག་འཛུགས་དཔེ་གལ་ཆེན་པོ་རེད། དངུལ་བཟོ་ཡ། ཡང་དངུལ་བཟོས་ནས་སོ་སོ་སྒེར་གྱི་པའི་ཆང་བཏུང་ཨ་རག་བཏུང་པའི་ཨ་ནི་གང་བྱུང་མང་བྱུང་བྱས་བསྡད་ན་དེ་ཆོས་ཀྱི་མི་འདུག་བ། དངུལ་ཡོད་ན་དེ་ཨ་ནི་ཅིག་སྤྱི་ཚོགས་ལ་ཕན་པ་བྱེད་ཡ། དེ་བྱུང་ན་ཨ་ནི་དངུལ་ཁོ་རས་ཡང་དགེ་རྩ་ཆེན་པོ་སྒྲུབ་ཐུབ་ཡ་ཡོང་གི་རེད་བ། དཔེ་ཡག་པོ་ཡོང་གི་རེད། ཨ་ནི་ཚེ་འདི་སྐྱིད་པ་ཚེ་ཕྱི་མ་སྐྱིད་པ་ཏན་ཏན་ཡོང་གི་རེད། དེ་སོང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་ནས་ཚོགས་འདུའི་དབུ་འབྱེད་མཛད་སྒོའི་ཐོག་བཀའ་སློབ་གནང་གསལ་དུ། བཀའ་ཤག་སྐབས་11་གི་ལམ་སྟོན་འོག་བཙུགས་པའི་བོད་མིའི་ཚོང་པ་ཚོགས་པ་འདིའི་ཐོག་མའི་དམིགས་ཡུལ་ཆ་ཚང་བ་ཞིག་ད་ལྟ་འགྲུབ་མེད་ཀྱང་། སྔོན་མའི་མི་རབས་རྒན་པ་ཚོས་ཡི་གེ་ཤེས་ཀྱི་མེད་པ་དང་ཁྲིམས་མཐུན་ཆགས་ཀྱི་ཡོད་མིན་ལ་མ་ལྟོས་པར་སྐུ་ལས་བརྒྱབ་ནས་རྒྱ་གར་མཉམ་དུ་བོད་མིར་ཡིད་ཆེས་འཕེར་བའི་བཟང་པོའི་འབྲེལ་ལམ་བཞག་ཡོད་པ་དེ་དག་མུ་མཐུད་མཇུག་སྐྱོང་དགོས་པ་དེ་ཧ་ཅང་གལ་ཆེན་པོ་ཞིག་དང་། དེ་ནི་ང་ཚོའི་མ་རྩ་གཙོ་བོ་ལྟ་བུ་ཆགས་ཡོད་རེད་ཅེས་གསུངས་གནང་སོང་། ད་ལྟའི་གནས་སྐབས་ལ་99%་ཡག་པོ་དེ་རེ་གཉིས་དཀའ་ངལ་ཡོད་པ་ངས་ཤེས་ཀྱི་ཡོད། ད་ལྟ་བཀའ་བློན་ཡིན་པའི་གནས་སྐབས་སུ་ངས་མང་པོ་ད་སྐོར་གྱི་ཡོད་མ་རེད་དེ། གང་ལྟར་གནས་ཚུལ་སྤྱི་ཡོངས་ཀྱི་ཤེས་ཀྱི་ཡོད་ཙམ་པ་ལ་ང་ཚོའི་སྤྱི་ཚོགས་ནང་ལོགས་དེ་འདྲའི་གི་བྱེད་མཁན་རིགས་དེ་ཡང་ཐེར་འདོན་བྱས་ནས་ཡག་པོ་གཙང་མ་མ་བཟོས་ན་ང་ཚོ་འབྲེལ་བ་དེ་སྡུག་རུ་མ་འགྲོ་ཡག་འགྲོ་ཡ་ཡོད་མ་རེད། དེ་ཙང་དེ་ཡིན་དུས་ཚང་མས་དགོངས་པ་བཞེས་པའི་ཐོག་ནས་ང་ཚོ་སུད་ཚོང་སྐྱིད་སྡུག་སུ་གཏོགས་པའི་མི་མང་ཚང་མས་ཀྱི་རྒྱ་གར་ནས་བུ་ལོན་ལེན་པ་འདི་དཀའ་ངལ་ཡིན་ན་ཁག་ཁག་རེད་མ་གཏོགས་ཕར་སློག་ཡ་ལ་འབད་བརྩོན་བྱས་ཏེ་སྒྲིག་འཛུགས་ཨ་མ་གི་འགན་འཁུར་དགོས་ཡ། ཡང་དཔལ་འབྱོར་བཀའ་བློན་མཆོག་གིས་མུ་མཐུད་གསུངས་དོན་ལ། བོད་མི་ཚོས་ཁྲིམས་མཐུན་ཚོང་ལས་གཉེར་དགོས་པ་དང་། ཚོང་ལས་བྱེད་སྐབས་ཡུལ་མི་ལ་ཡ་རབས་བཟང་སྤྱོད་ལྡན་པའི་སྒོ་ནས་ཚོང་རྒྱག་དགོས་པ་དེ་གལ་ཆེན་པོ་རེད་ཅེས་གསུངས་གནང་སོང་། གྲོས་གཞི་དོན་ཚན་དྲུག་འདུག་ཨ། ཚང་མ་གཅིག་ལས་གཅིག་ཡག་ག་འདུག་སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་དགོས་ཡ་ཅིག་རེད། ནི་བརྟན་བཞུགས་གཙོ་བོ་དེ་བཀའ་བཞིན་སྒྲུབ་པ་མཆོད་པའི་རང་ཉིད་ཡིན། ད་འདི་གཞི་ལ་བཞག་པའི་ཐོག་ནས་ཚོང་རྒྱག་པའི་སྐབས་སུ་ཡག་པོ་རྒྱག་ཡ། བཟང་སྤྱོད་བྱེད་ནས་རྒྱག་ཡ། མི་ལ་སྐད་ཆ་སྙན་པོ་བཤད། རྒྱ་གར་ལ་ཁ་རྡུང་མ་བཏང་ཡ། ཡ་རབས་བྱས། བོད་པའི་གི་རྣམ་འགྱུར་བསྟན་ཐུབ་པ་བྱས། འདི་བྱས་ན་བརྟན་བཞུགས་ངོ་མ་དེ་འདི་ཆགས་ཏེ། རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཚོགས་གཙོ་ཆོས་རྒྱལ་མཚན་ལགས་ཀྱིས་ཚོགས་པའི་ངོས་ནས་ལོ་ཤས་ནང་སུད་ཚོང་བོད་མིའི་དཀའ་ངལ་མང་དག་ཞིག་སེལ་ཐུབ་ཡོད་པ་མ་ཟད། ཁྲལ་འབབ་ཐོག་རྒྱ་གར་ལ་ལ་ནས་བརྒྱ་ཆ་སྤྲོད་རྒྱུའི་མོས་མཐུན་ཡང་བྱུང་ཡོད་ཅེས། དངོས་ཟོག་ཉོ་བའི་སྐབས་ལ་ཡང་སྔ་འདོན་སྐབས་ལ་བརྒྱ་ཆ་5་གཅིག་དང་། ཕྱིས་བུ་ལོན་སྒྲུབ་པའི་སྐབས་ལ་བོད་ཟླ་སྤྱི་ཟླ་3་པའི་ཚེས་30་ནང་འཁོད་ལ་བུ་ལོན་སྒྲུབ་ཐུབ་པ་ཡིན་ན་བརྒྱ་ཆ་3་གཅིག་ང་ཚོ་སུད་ལ་ཡང་གནང་གི་ཡོད་ཟེར་དུ་ཞུ་ཡ་ཡིན། ད་རེས་ཀྱི་ཚོགས་འདུ་འདིའི་ཐོག་གྲོས་བསྡུར་གནང་ཡག་གི་གྲོས་གཞི་ཁག་ནི་སྐབས་སྔོན་མའི་གྲོས་ཆོད་ཁག་གི་ཐོག་བསྐྱར་ཞིབ་བྱུང་མིན་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་སྐོར། དངོས་ཟོག་འོར་འདྲེན་སྐབས་གུན་གསབ་ཉེན་སྲུང་བྱ་ཕྱོགས། བོད་མིའི་སྒྲིག་འཛུགས་ནས་བུན་གཡར་མི་ཚང་རེར་སྒོར་འབུམ་གཅིག་གནང་ཡོད་པ་དེའི་ཐད་ལེགས་སྤེལ་ཉེས་འགོག་སྐོར་གྲོས་བསྡུར་གནང་རྒྱུ། ཚོགས་དངུལ་སྒོར་50་དེར་སྤར་ཆ་བྱ་དགོས་མིན་སྐོར། སྤྱི་ཡོངས་དཀའ་ངལ་སེལ་ཐབས་སྐོར་བཅས་ལ་གྲོས་བསྡུར་གནང་རྒྱུ་ཡིན་འདུག་པ་དང་། རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཁྱབ་ཁོངས་ས་གནས་ཁག་190་ལྷག་ནས་བོད་མི་སུད་ཚོང་གཉེར་མཁན་ཁྱིམ་ཚང་3380་ནས་དེབ་འགོད་གནང་ཡོད་པ་རེད་འདུག། གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་རྒྱང་སྲིང་ཞུ་གི་ཡོད། གནད་དོན་གླེང་མོལ་གྱི་ལེ་ཚན་ནང་ཉེ་ལམ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2018་ནས་སྤྱི་ལོ་2019་ལོའི་སྔོན་རྩིས་གཏན་འབེབས་གནང་བ་ལས་འཕྲོས་པའི་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་སྐོར་ལ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་འབྲེལ་ཡོད་ཁག་ཅིག་དང་གླེང་མོལ་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། གནད་དོན་གླེང་མོལ་གྱི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། འདས་པའི་ལོ་ངོ་20་ཙམ་གྱི་རིང་ངས་ལས་རིམ་འདིའི་མདོ་འཛིན་པ་བྱས་ཏེ། གཙོ་ཆེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཅར་འདྲི་དགོངས་སྐོར་དང་། དེ་བཞིན་བོད་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པའི་བླ་ཆེན་རྣམ་པ། དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་སོགས་ལ་བཅར་འདྲི་ཞུས་ཡོད། ངས་ལས་རིམ་འདིའི་མདོ་འཛིན་པ་བྱས་པའི་རིང་དམིགས་བསལ་བོད་ཀྱི་ཆོས་དང་རིག་གཞུང་གོང་འཕེལ་ལ་ཕན་ཆེད་དང་། སྤྱི་ཚོགས་ཀྱི་གནད་དོན་སོགས་གཟའ་འཁོར་རེ་རེར་ དུས་གཉིས་རེ་ལས་རིམ་བརྒྱ་ཕྲག་མང་པོ་སྙན་སྒྲོན་ཞུ་རྒྱུའི་གོ་སྐབས་བྱུང་བ་ནི། གཙོ་ཆེ་ལས་རིམ་གསན་མཁན་རྣམ་པ་ཚོའི་མཐོང་སྣང་དང་དགྱེས་ཚོར་ལེགས་སོ་བཅས་ལས་བྱུང་བར་རྟག་ཏུ་ཡིད་ཆེས་བྱེད་བཞིན་ཡོད། ད་ཆ་ལས་ཀའི་ངོ་བོའི་ཐོག་ནས་གནད་དོན་གླེང་མོལ་གྱི་ལེ་ཚན་འདིའི་མདོ་འཛིན་པ་བྱེད་ཁོམ་བྲལ་སྟབས། དེ་རིང་ཕྱི་ལོ་2018ཕྱི་ཟླ་4པའི་ཚེས་14ནས་བཟུང་གནད་དོན་གླེང་མོལ་གྱི་ལེ་ཚན་འདི་བཀྲ་ཤིས་དབང་ཕྱུག་ལགས་ཀྱིས་མདོ་འཛིན་པ་གནང་སྟེ་སྙན་སྒྲོན་ཞུ་གཏན་འཁེལ་བ་དགོངས་འཇགས་ཡོང་བ་ཞུ་རྒྱུ་དང་། ཡང་སྐབས་རེ་ལས་རིམ་འདི་དང་གཞན་ལས་རིམ་ཁག་གི་ནང་ལས་རིམ་གསན་མཁན་རྣམ་པ་ཚོ་དང་སླར་ཡང་མཇལ་རྒྱུའི་གོ་སྐབས་ཡོང་བར་ཡིད་ཆེས་བྱེད་བཞིན་ཡོད། མཐའ་དོན་བཀྲ་ཤིས་དབང་ཕྱུག་ལགས་སུ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གནད་དོན་གླེང་མོལ་གྱི་ལེ་ཚན་འདིའི་མདོ་འཛིན་པར་གཏན་འཁེལ་བྱུང་བར་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ཡང་ལས་རིམ་གསན་མཁན་ཡོངས་ལ་ད་བར་ཁྱེད་རྣམ་པས་ང་ལ་རྒྱབ་སྐྱོར་དང་ཤ་ཚ་ཐུགས་ཁུར་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ང་ཚོའི་འགན་འཛིན་སྐལ་ལྡན་བློ་གྲོས་ལགས་ལ་དང་པོ་ཐོག་མར་དེ་ལ་ཡ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། དེ་རིང་གི་གནད་དོན་གླེང་མོལ་གྱི་ལས་རིམ་ཐོག་མ་དེའི་ནང་ལོགས་ལ། དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་དང་། ད་ག་ནང་བཞིན་གྲོས་ཚོགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ། སྤྱི་འཐུས་པད་མ་འབྱུང་གནས་ལགས་གདན་འདྲེན་ཞུས་ནས་གླེང་མོལ་ཞུ་རྒྱུ་ཡིན། དང་པོ་ཐོག་མར་དེ་ལ་ཡ་དཔལ་འབྱོར་བཀའ་བློན་སྐུ་ངོ་ཀརྨ་ཡེ་ཤེས་ལགས་ལ་ངས་སྔོན་རྩིས་ཟེར་དུས་ཙམ་པ་སྔོན་རྩིས་ཟེར་ཡ་ཁོ་རང་རང་མི་མང་ད་ང་ཚོ་མི་མང་ནང་ལོགས་ནས་ཅིག་མི་མང་དཀྱུས་མ་ཅིག་གིས་ཆ་ཚང་མཁྱེན་འདོད་པ་ཡིན་ན་འདི་ག་འདྲས་འདྲ་པོ་ཅིག་ད་ནང་ཅིག་ལ་ཡ་ཆ་བཞག་པ་ཡིན་ན་སྔོན་རྩིས་འདྲ་པོ་འདི་ག་འདྲས་ཆགས་ཀྱི་ཡོད་རེད། ད་འདི་ང་ཚོ་རྒྱལ་ཁབ་ཅིག་དང་ཨ་ནི་སྒྲིག་འཛུགས་ཅིག་ལ་ཡ་ཆ་བཞག་གནང་པ་ཡིན་ན་ག་འདྲས་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། འདི་ཞིག་བཀའ་གནང་རོགས་གནང་ཞུ་གི་ཡིན། ཐོག་མ་དེ། སྤྱིར་བཏང་ད་ང་ཚོ་བོད་མིའི་སྒྲིག་འཛུགས་འདི་བཙན་བྱོལ་བོད་མི་ཡོད་དོ་ཅོག་གི་ཙམ་མ་ཟད་བོད་ནང་བོད་མི་གི་བདེ་བ་སྡུག་བསྔལ་ལྟ་ཡའི་འགན་ཡོད་པ་སོང་ཙང་འདིའི་ཐོག་ནས་སྒྲིག་འཛུགས་འདི་གི་ལོ་གཅིག་གི་བྱུང་སོང་བྱུང་ག་ཚོད་ཡོང་གི་རེད། སོང་ག་ཚོད་འགྲོ་གི་རེད། འདི་ཚོད་དཔག་ཐོག་ནས་གྲོས་ཚོགས་ལ་ཕུལ་དུས་ཙམ་པ་ལ་ཡ་བྱུང་འདི་ག་ཡོང་ཡ་གི་ཙང་ཚོད་དཔག་ཞུ་གི་ཡོད། སོང་རྩིས་འགོ་འདི་འདྲ་འདི་འདྲ་འདི་འདྲ་ལ་སོང་འདི་ག་འགྲོ་གི་རེད། འདི་ཚོད་དཔག་ཆོད་བྱས་ཨ་ནི་འདི་ལ་ཡ་ཨ་ནི། གྲོས་ཚོགས་ནས་བཀའ་འཁྲོལ་ཞུ་ཡས་ཀྱི་ལམ་ཁ་ཅིག་རེད། དཔེར་ན་ཁྱིམ་ཚང་གཅིག་ཡིན་ན་ལོ་གཅིག་ལ་ཡ་ང་ཚོས་ད་ཕོགས་འདི་ག་ཡོད། ཚོང་བརྒྱབ་ནས་འདི་ག་ཟིན་གྱི་ཡོད། འགྲོ་སོང་འདི་ག་འགྲོ་གི་རེད། སྤུ་གུ་སློབ་ཡོན་འདི་ག་འགྲོ་གི་རེད། འདི་འདྲས་རྩིས་རྒྱག་བྱས་སོ་སོ་གི་བྱུང་སོང་ཁ་སྟབས་ལྟ་ཡས་བྱེད་པ་འདི་འདྲ་བོ་ཆགས་བསྡད་པ་བྱས་ན་ང་ཚོ་སྒྲིག་འཛུགས་ཀྱི་ད་སྤྱི་ཡོངས་ཀྱི་ལོ་མཇུག་གི་བྱུང་སོང་འདི་བྱུང་དང་སོང་ཨ་ནི་ཚོད་དཔག་ཐོག་ནས་གྲོས་ཚོགས་ལ་སྙན་སེང་ཞུས། བཀའ་འཁྲོལ་ཐོན་བྱས་ཨ་ནི་གྲོས་ཚོགས་བཀའ་འཁྲོལ་ཡོད་པའི་ཐོག་ནས་ཨ་ནི་སྔོན་རྩིས་ཡ་འགྲོ་ཡ་འདི་ལ་ཡ་འདུག་བྱ་ཡ་དེ་ཙམ་པ་ལ་ཡ་སྔོན་རྩིས་ལ་ཡ་འདི་ད་ཁོ་ཚོད་དཔག་རང་ཐོག་ནས་བྱུང་དང་སོང་ཕུལ་ཡ་ལམ་ཁ་ཟེར་ཞུ་ཡ་ཡིན་ནོ། ལགས་ལགས་སོ། དེ་ནས་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་པད་མ་འབྱུང་གནས་ལགས་ལ་ངས་བཀའ་འདྲི་ཞུ་ཡ་དེ་ད་ད་ལྟ་གོང་དུ་དཔལ་འབྱོར་བཀའ་བློན་མཆོག་ནས་ཅིག་གི་རྒྱུན་གྲོན་དང་སྔོན་རྩིས་ཀྱི་འདི་གས་འདི་ཆ་ཚང་ལོ་མ་གསལ་ཞིང་དག་པ་ཅིག་ང་ཚོ་མི་མང་གིས་མཁྱེན་རྟོགས་ཐུབ་ཡ་བཟོ་འདྲ་ཅིག་བཀའ་གནང་གྲུབ་སོང་། ད་ལྟ་ཡིན་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱི་འདིའི་ཐོག་ལ་ཡ་ད་ཕྱག་ལས་གནང་ཡ་དེ་ཚོ་རིམ་པ་འདྲ་པོ་དེ་འདི་གས་འདི་ཅིག་ང་ཚོ་རླུང་འཕྲིན་གསན་མཁན་རྣམ་པ་ཚོ་ལ་ངོ་སྤྲོད་གནང་བ་ཡིན་ན་ག་འདྲ་འདྲ་པོ་ཆགས་ཀྱི་ཡོད་ནམ། ལགས་རེད། ད་ལྟ་ད་སྤྱི་འཐུས་ལྷན་ཚོགས་ཟེར་ནས་ད་ལྟ་ད་སྔོན་རྩིས་དང་པོ་ཡོང་སྟངས་འདི་ལས་ཁུངས་སོ་སོའི་གི་འཆར་གཞི་བཟོ་དགོས་རེད་བ། ཨ་ནི་འཆར་གཞི་འདི་དཔལ་འབྱོར་ལས་ཁུངས་ཕུལ་དགོས་རེད་བ། འདི་ནས་ཨ་ནི་སྔོན་རྩིས་སྡེ་ཚན་ཐུགས་ཞིབ་གནང་གི་རེད་བ། ཨ་འདི་ནས་བཀའ་ཤག་ཡར་ཕུལ། བཀའ་ཤག་གིས་ཐུགས་ཞིབ་གནང་། བཀའ་ཤག་གིས་ཐུགས་ཞིབ་གནང་ཚར་བའི་རྗེས་ལ་ཚོགས་དྲུང་ལས་ཁུངས་ཕུལ་དགོས་རེད་བ། ཨ་ནི་ཚོགས་དྲུང་ལས་ཁུངས་ཕུལ་གྲུབ་པའི་རྗེས་ལ་ཟེར་ནས་རེད། གང་ཅི་དཔལ་ལྡན་ཚོགས་གཙོ་སྦྲེལ་པོས་ཀྱིས་ཨ་ནི་རྩིས་ལོ་སོ་སོའི་གི་ཚོད་དཔག་འཆར་རྩིས་ཚོགས་ཆུང་རེ་རེ་བསྐོ་བཞག་གནང་གི་རེད། དེ་ཙང་ཚོད་དཔག་འཆར་རྩིས་ཚོགས་ཆུང་གིས་ད་ཅིག་དུས་ཚོད་ངེས་ཅན་ཞིག་ནང་ལ་ཨ་ནི་རྩིས་ལོ་དཔེར་ན་ད་ལོ་འདྲ་བོ་བྱས་ན་2018-19གི་རྩིས་ལོ་ཆགས་བསྡད་ཡོད་རེད། དེ་ཙང་18-19གི་རྩིས་ལོའི་གི་ད་ཅིག་བཀའ་ཤག་གིས་རྒྱབ་གཉེར་གནང་བཞག་པ། འདི་གས་འདི་གཞི་ག་འདྲ་ཞིག་ལ་འཛིན་འདུག་ག་བ་ག་བ་བཏང་ཡ་རེད་འདུག་འདི་གས་ལ་ཐུགས་ཞིབ་གནང་ཡ་རེད། འདི་གས་ལ་ཐུགས་ཞིབ་གནང་ནས་ད་ད་ལྟ་ང་ཚོ་ཚོད་དཔག་ཚོགས་ཆུང་འདྲ་བོ་ཞིག་ཆ་མཚོན་པ་ཡིན་ན། སྤར་ཆའི་གྲོས་འཆར་ཟེར་མཁན་འདི་བཏོན་ཡོད་མ་རེད། རྩ་བའི་དེ་སྔོན་རྩིས་སྤར་ཆའི་གྲོས་འཆར་ཅིག་བཏོན་ཏེ་ཏག་ཏག་བསྡད་ཀྱི་ཡོད་རེད་བསམ་གྱི་མི་འདུག་ད་བར་ལམ་ཞིག་ནས་ང་ཚོའི་གི་གྲོས་ཚོགས་ནང་གནས་ཚུལ་དེ་འདྲ་ཞིག་ཆགས་པ་རེད་བ། བཅའ་ཁྲིམས་ནང་ལ་བྱས་པ་ཡིན་ན་གཅོག་འཕྲི་མ་གཏོགས་པའི་སྤར་གཅོག་ཟེར་ཡ་ལ་སོགས་པ་དེ་འདྲ་ཡོད་མ་རེད། ད་བར་ལམ་ཞིག་ནས་བཅའ་ཁྲིམས་ནང་ལ་མེད་པར་ཡང་སྒྲིག་གཞིའི་ནང་ལ་སྤར་གཅོག་ཟེར་ཡ་ཅིག་ཆགས་པ་རེད། དེ་ཙང་ང་ཚོ་ཚོད་དཔག་ཚོགས་ཆུང་གིས་ད་ལོའི་ལོ་ལ་བཅའ་ཁྲིམས་དགོངས་དོན་བྱས་ནས་སྤར་ཆའི་གྲོས་འཆར་གང་ཡང་བཏོན་མེད། གཅོག་ཆའི་གྲོས་འཆར་འགས་ད་དོན་དག་ཐོག་ལ་གང་ཡང་མ་རེད། ཁོ་ཅིག་གསར་ཤོག་རག་ཡ་མེད་པ་ཅིག་ཞུས་ཡོད་པ་ཡིན་ཙང་ཁོ་བཅག་པ་རེད། ཨ་ནི་གཅིག་དཔལ་འབྱོར་ལས་ཁུངས་ཀྱིས་གཏན་འབེབས་གནང་བཞག་པའི་གསར་ཤོག་རིན་འབབ་དང་མ་མཚུངས་པ་ཅིག་ཡིན་ཙང་གཅོག་ཆ་ཞུས་པ་རེད། འདི་ཡིན་ཙང་ང་ཚོའི་གིས་གཅོག་ཆ་ཞུས་བཞག་པ་འདི་སྒོར་500ཙ་ཙ་ཞིག་རེད། ཨ་ནི་གཞན་དག་ད་གཅོག་ཆ་འབུམ་ཙ་ཙ་ཞིག་ཡོད་རེད། འདི་ང་ཚོའི་གིས་གཅོག་ཆ་ཞུས་བཞག་པ་གང་ཡང་མ་རེད། ང་ཚོའི་གིས་ད་ཐུགས་སྣང་མ་བྱུང་ཟེར་བ་རེད། གང་ཅི་འདི་ཁྲིམས་འགལ་གྱི་ཐོག་ནས་ ཞུས་བཞག་པ་ཞིག་དང་ཁྲིམས་འགལ་གྱི་ཐོག་ནས་རྒྱབ་གཉེར་གནང་བཞག་པ་ཅིག་ཨ་ནི་གྲོས་ཚོགས་འགྲོ་བཞིན་པའི་སྐབས་ལ་གནད་དོན་འདི་ཧ་གོ་ནས་ཨ་ནི་མར་ཟགས་བཞག་པ་འདི་ཆགས་བསྡད་ཡོད་རེད། བྱེད་དུས། ཨ་ནི་དེ་ནས་ང་ཚོའི་གི་ཞིབ་འཇུག་ཆ་ཚང་གནང་ཚར་བའི་རྗེས་ལ་ཨ་ནི་གྲོས་ཚོགས་ནང་སླེབས་རེད་བ། གྲོས་ཚོགས་ནང་སླེབས་ཚར་བའི་རྗེས་ལ་ཨ་ནི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་སྔོན་རྩིས་གསུང་བཤད་གནང་། ཨ་ནི་འདིའི་རྗེས་ལ་ཚོད་དཔག་འཆར་རྩིས་ཚོགས་ཆུང་གིས་སྙན་ཐོ་སྙན་སྒྲོན་ཞུས། ཨ་ནི་དེ་ནས་ལས་ཁུངས་རེ་རེ་བཞིན་འགྲོ་ཡ་ད་གནས་སྟངས་དེ་འདྲ་ཞིག་རེད། གང་ཅི་སྔོན་རྩིས་ཀྱི་དུས་ཡུན་དེའི་སྐབས་ལ་རྩིས་ཀྱི་འགྲོ་སྟངས་ཐོག་ནས་ཡིན་ནའི་རེད། ཡང་ལས་དོན་དང་འབྲེལ་བའི་ཐོག་ལ་ཡིན་ནའི་རེད། ཨ་ནི་སྤྱི་ཡོངས་ཀྱི་སྦྱང་བཤད་གནང་ཡ་ལ་སོགས་པ་ཡང་རྩིས་འགོ་རེ་རེ་ཐོག་ནས་ཅིག་དགོངས་སྐོར་ཞུ་ཡ་ལ་སོགས་པ་དེ་འདྲ་ཡོང་གི་རེད་བ་ལགས། ལགས་རེད། ད་ལྟ་སྐུ་ངོ་པད་མ་འབྱུང་གནས་ལགས་ལ་ངས་ད་ལྟ་བསྐྱར་མུ་མཐུད་ནས་བཀའ་འདྲི་ཅིག་ཞུ་ཡ་ལ་ཡ། ད་ལྟ་སྐུ་ངོ་དཔལ་འབྱོར་བཀའ་བློན་གྱིས་ད་གིན་གོང་དུ་བཀའ་གནང་སོང་། ད་རེས་སྒོར་མོ་འབུམ་8་ཞིག་གཅོག་ཆ་ཞིག་ད་ལྟ་དེ་ཆབ་སྲིད་ཚོགས་ཆུང་གིས་དགོངས་པ་བཞེས་པའི་སྐབས་ལ་ཡ་དེའི་ནང་ལོགས་ལ་གཅོག་ཆ་ཧ་ལམ་གནང་མེད་པ་བཟོ་འདྲ་ཅིག་ང་ཚོ་འདུག་སེ་བྱས་ནས་ཕྱི་མིག་བསྐྱར་ཞིབ་བལྟས་པ་ཡིན་ན་ལོ་རྒྱུས་ཐོག་ལ་ཡ་ཨ་ནི་ཅིག་གི་དཔལ་འབྱོར་ལས་ཁུངས་ནས་དཔལ་འབྱོར་བཀའ་བློན་གྱིས་སྔོན་རྩིས་ཀྱི་གཏམ་བཤད་གནང་པའི་རྗེས་ལ་ཡ། དངུལ་འབོར་ད་གཅོག་ཆ་འདི་ད་རེས་བསྡུར་བ་ཡིན་ན་དངུལ་འབོར་ཆེ་བ་འདི་འདྲ་ད་ལྟ་བར་དུ་ཧ་ལམ་མང་ཆེ་བ་རེ་ཅིག་ཡོད་བསྡད་པ་ཆགས་ཀྱི་འདུག་ད་རེས་ཞེ་པོ་ཅིག་གི་ཧེ་བག་མ་འགྲོ་ཡ་འདི་རྣམ་པ་ཚོས་ཀྱི་ད་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ངོས་ནས་ཡང་ད་ཅིག་གི་བཀའ་ཤག་གིས་རྒྱབ་གཉེར་ག་རེ་གནང་བ་ད་ག་རང་ལ་ཡ་ཐུགས་གཏན་འཁེལ་བའི་བཟོ་འདྲ་ཅིག་ཆགས་ཀྱི་འདུག་འདི་ལ་ཡ་ཅིག་ངོས་འཛིན་གནང་ཕྱོགས་འདྲ་པོ་ག་འདྲ་ཞིག་ངོས་འཛིན་གནང་གི་ཡོད་ན། ལགས་འོ། ད་འདི་ང་ཚོ་རྒྱབ་ལྗོངས་ཀྱི་ལོ་རྒྱུས་ཐོག་ནས་མར་ཕེབས་དགོས་ཡ་ཆགས་ཀྱི་རེད། བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་འདི་བཅའ་ཁྲིམས་གཏན་འབེབས་གྲུབ་པ་དང་གཏན་འབེབས་གནང་ཐུབ་ཡོད་མ་རེད། འདི་ཟིན་བྲིས་འདི་བཏབ་ཚར་བའི་རྗེས་ལ་ཨ་ནི་བཀའ་ཤག་དང་སྤྱི་འཐུས་དབར་ལ་འགྲིག་མ་འགྲིག་བྱས་ནས་ཧ་ལམ་ལོ་གཅིག་ཟེར་ནའི་རེད། ཟླ་བ་ག་ལ་གང་འཚམ་ཞིག་འགོར་བ་རེད། ང་ཚོའི་གི་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་འདི་འདྲ་ཅིག་གཏན་འབེབས་གནང་བ་ཡིན་ན་དེའི་སྐབས་ཀྱི་བཀའ་ཤག་གིས་ལས་དོན་གང་ཡང་བྱེད་ཐུབ་ཀྱི་མ་རེད་དེ་འདྲ་གསུངས་པ་རེད། དེ་འདྲའི་གི་ཐོག་ལ་ད་གཏན་འབེབས་ཡོང་བའི་ཆེད་དུ་བཀའ་སྤྱི་ལྷན་རྒྱས་རབ་དང་རིམ་པ་ཚོགས་པ་རེད། མཐའ་མ་དེ་ལ་ཡང་ཨ་ནི་དེ་སྔ་སྒྲིག་གཞི་མེད་པའི་སྐབས་ལ་ཨ་ནི་སྔོན་རྩིས་འདི་རྒྱུན་གྲོན་དང་དམིགས་བསལ་ཟེར་ཅིག་མ་གཏོགས་ཡོད་མ་རེད། ཨ་ནི་རྩིས་འགོ་གསར་པ་ཞིག་ཁ་སྣོན་བྱས་ནས་ཟུར་བཀོལ་ཟེར་ནའི་རེད། དམིགས་བཀར་ཟེར་ཅིག་ད་རོགས་དངུལ་དང་འབྲེལ་བ་ཡོད་རྒྱུ་འདུག་ཟེར་ནས་ཕྱི་ལོ་1992་ལ་གཏན་འབེབས་གནང་བ་རེད། གཏན་འབེབས་གནང་བ་རེད་དེ་སྒྲིག་གཞི་ཇི་བཞིན་ཅིག་འགྲོ་ཐུབ་ཀྱི་ཡོད་མ་རེད། གང་ཅིའི་རྒྱབ་ལ་ལས་ཁུངས་སོ་སོའི་དངུལ་འདི་གས་འདི་ཕྱི་གསལ་ནང་གསལ་ཅིག་སྟོན་གནང་གི་ཡོད་མ་རེད། དེ་ཡིན་ཙང་དེའི་སྐབས་ལ་སྤྱི་འཐུས་ལྷན་ཚོགས་ཀྱི་དམིགས་ཡུལ་གཅིག་རང་རེད། གང་ཅི་སྒོར་མོ་100་ཞུས་ཡོད་ན་སྒོར་མོ་50་བཅག་ཡ། 50་བཅག་པ་ཡིན་ནའི་ལས་དོན་ཐོག་ལ་འཐུས་ཤོར་གང་ཡང་འགྲོ་གི་ཡོད་མ་རེད། ལས་དོན་འདི་ཏག་ཏག་འགྲོ་བསྡད་ཀྱི་ཡོད་རེད། དེ་ནས་ཕྱི་ལོ་2002་ནས་ང་ཚོའི་གི་སྔོན་རྩིས་ཀྱི་སྒྲིག་གཞིའི་ནང་ལ་གང་གསལ་བ་ཇི་བཞིན་ཅིག་ཨ་ནི་ཕྱི་གསལ་ནང་གསལ་བསྟན་ཡ་འདི་འགོ་བཙུགས་པ་ཡིན་ཙང་ཨ་ནི་དེ་ནས་བཟུང་སྟེ་སྤྱི་འཐུས་ལྷན་ཚོགས་ཀྱི་ཕྱག་ལས་གནང་སྟངས་འདི་ལ་འགྱུར་བ་ཐེབས་པ་རེད། བཅག་ཡ་གཙོ་བོ་མ་ཡིན་པ་བྱས་ནས་ལས་དོན་གྱི་ངོ་བོའི་ཐོག་ལ་ཨ་ནི་ཕེབས་དགོས། གལ་སྲིད་སྤྱི་འཐུས་ལྷན་ཚོགས་ཀྱིས་དངུལ་ཕོན་ཆེན་པོ་ཅིག་བཅག་པ་ལ་བརྟེན་ནས་ལས་དོན་འདི་སྒྲུབ་མ་ཐུབ་པ་ཡིན་ན་ཨ་ནི་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་ཙང་འདི་འདྲའི་བྱས་ནས་ཨ་ནི་སྔོན་རྩིས་ཀྱི་བྱུང་རིམ་འདི་ག་དེར་ཅིག་གཟིགས་ན་ད་ཁོ་བཅག་ཡ་དེ་ཉུང་རུ་ཉུང་རུ་ཉུང་རུ་ཞེ་དྲག་ཕྱིན་ཏེ། ལྷག་པར་དུ་ད་བར་ལམ་ཕྱིན་ནས་སྤར་ཆའི་གྲོས་འཆར་འདི་བཏང་ཆོག་གི་ཡོད་མ་རེད། བཅའ་ཁྲིམས་དགོངས་དོན་བྱས་ནས་ཡིན་ནའི་བཅག་ཡ་ལས་ལྷག་སྤར་ཆའི་གྲོས་འཆར་བཏོན་པ་ལ་སོགས་པ་འདི་འདྲ་བྱུང་ཡོད་རེད། དེ་འདྲ་ཡིན་ཙང་ད་ད་ལྟ་ང་ཚོའི་གི་ཚོད་དཔག་ཚོགས་ཆུང་གི་ལྟ་ཡ་འདི་ག་རེ་ཞུས་པ་ཡིན་ན་དོན་དག་ངོ་མ་བཀའ་ཤག་གིས་རྒྱབ་གཉེར་གནང་བཞག་པའི་ལས་དོན་ད་རྒྱུན་གྲོན་ད་ཨ་ཅང་ཅང་ཨ་ནི་དམིགས་བསལ་ཡིན་ནའི་རེད། ཨ་ནི་ཟུར་བཀོལ་ཡིན་ནའི་རེད། འདི་གས་འདི་གནང་དགོས་ཡ་ཅིག་རེད་དམ་མ་རེད། ཨ་ནི་འདི་ཞིབ་འཇུག་བྱས་ཏེ་གནང་དགོས་ཡ་ཅིག་ཡིན་པ་ཡིན་ན་ཨ་ནི་གང་ཡིན་པ་འདི་རྒྱབ་གཉེར་གནང་གནང་ན་མ་གཏོགས་པའི་དེ་ཡང་གཅོག་ཆ་ཞུས་པ་ཡིན་ན་ཡང་ཏག་ཏག་བསྡད་ཀྱི་མེད་པ་དེ་འདྲ་དེ་ཆགས་བསྡད་ཡོད་རེད། གང་ཅི་དོན་དག་ད་གིན་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ད་རིང་ང་ཚོ་ཚོད་དཔག་ཚོགས་ཆུང་གིས་གང་ཅི་དོན་གྱི་ཐོག་ནས་གཅོག་ཆ་ཅི་ཡང་མ་ཞུ་བའི་ས་ནས་མ་འགྲིག་པ་གང་ཡང་ཡོད་མ་རེད་ཞུ་ཡ་ཡིན། ལགས་ལགས་སེ། དེ་ནས་ད་ལྟ་སྐུ་ངོ་དཔལ་འབྱོར་བཀའ་བློན་མཆོག་ལ་ཡ་ད་ལྟ་བཀའ་འདྲི་ཞུ་ཡ་ཅིག་ལ། ད་དེ་སྔ་ང་ཚོ་དྲན་རྟོག་བྱས་པ་ཡིན་ན་སྔོན་མ་རྩིས་ལོ་ཁག་ད་1990། 2000་མ་ཟིན་སྔོན་དུ་བ་ལ་ཡ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ཀྱི་དངུལ་འབོར་དེ་ས་ཡ་1200 300་དེ་འདྲ་ཅིག་རེད། ད་ད་ལྟའི་ཆ་ལ་འདུག་བལྟས་པ་ཡིན་ན་དེ་ཉིས་ལྡབ་རང་ད་ལོ་20་མན་རིང་ལ་ཡ་ཉིས་ལྡབ་ཏག་ཏག་ཆགས་བསྡད་པའི་གི་དངུལ་འབོར་གྱི་ཆ་ནས་འདུག་ཁ་གྲག་ཡོང་གི་འདུག་ད་དངུལ་འབོར་གྱི་ཆ་ནས་ཞུས་པ་ཡིན་ན་ལས་འཆར་དེ་ཚོ་ཧ་ལས་པའི་གི་རྒྱ་སྐྱེད་འགྲོ་གི་ཡོད་པ་དེ་མངོན་གསལ་རེད། དེ་འདྲའི་ཆ་ནས་ད་ལྟ་དཔལ་འབྱོར་ལས་ཁུངས་ཀྱིས་ད་དངུལ་འབོར་དེ་འདྲས་ཅིག་ས་ཡ་2650་ཙམ་ཞིག་འདུག་གཏན་འབེབས་གནང་པའི་སྐབས་ལ་ཡ་ཡོང་མི་དེ་གས་དེ་ག་བ་ག་བ་ནས་ཡོང་གི་ཡོད་རེད། དེ་ཅིག་ང་ཚོ་མི་མང་ཚོས་ཀྱི་དངུལ་འབོར་ཆེན་པོ་དེ་འདུག་བྱས་ནས་ད་རྣམ་པ་ཚོས་ཀྱི་ཕྱག་ལས་བང་སྒྲིག་བྱས་ ཆ་ཚང་ལོག་ཅིག་མར་གཏན་འབེབས་གནང་ཡོང་དུས་ཙམ་པ་དངུལ་འབོར་དེ་ག་ནས་ཡོང་གི་ཡོད་ན་བྱས་བྱས་ད་ཐུགས་ལ་ཡ་དགོངས་མདོག་ཁ་པོ་རེད། དེ་གས་དེ་ལ་ཡ་ཅིག་ག་འདྲ་འདྲ་པོ་ཅིག་གསལ་བཤད་གནང་གི་ཡོད་ན། ད་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་འདས་པའི་མི་ཐོག་རྒན་པ་ཚོ་སྐུ་ལས་བསྐྱོན་པ་ག་འདྲ་ཡང་འདྲ་བར་གནས་སྟངས་འདི་ཡག་ཐག་ཆོད་ཆགས་བསྡད་པ་རེད། ད་ལྟའི་ཆ་བཞག་པ་ན་26,652་དང་ལྔ་འབུམ་ལྔ་ཁྲི་འཆར་འབུལ་འདི་ལ་ཡང་གྲོས་ཚོགས་ཀྱིས་རྒྱབ་གཉེར་གནང་བྱས་ད་འགྲོ་འདིའི་སྐོར་རེད། འདི་འདྲ་ཆ་བཞག་པ་ན་ད་ངས་དང་པོ་ངས་ལ་བྱུང་མ་ཤེས་མཁན་ལ་སོང་ངས་འདི་མང་ཚོགས་མཁྱེན་རྟོགས་ཚུལ་ཞུས་པ་ཡིན་ན། ངེས་ཅན་གྱི་འགྲོ་གྲོན་ཟེར་ཡས་ཆོག་འདི་ལ་2,310,000་ཟེར་འདི་དཔལ་ལྡན་ཚོགས་གཙོ་སྦྲེལ་པོ་རྣམ་པ་གཉིས་དང་ཁྲིམས་ཞིབ་པ་རྣམ་པའི་ཕོགས་དང་ཁེ་ཕན་གཞན་རྩ་བ་ཉིད་ལག་པ་འཇུ་ཆོག་གི་མ་རེད། འདི་གཅིག་བྱས། དེ་ག་ནང་བཞིན་ང་ཚོས་ཁྲིམས་བཟོའི་གི་ལས་དོན་དང་འབྲེལ་བའི་འགྲོ་སོང་ས་ཡ་65,030་བྱས་པ་འདི་ཚོགས་དྲུང་ལས་ཁུངས་བྱས། ཆེས་མཐོའི་ཁྲིམས་ཞིབ་ཁང་གི་རྒྱུན་གྲོན་བྱས། ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་བྱས། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཁྱབ་འོག་ལ་ཡོད་པའི་ས་གནས་འཐུས་མིའི་ཚོགས་འདུ་གི་འགྲོ་སོང་འདི་གའི་གཅིག་རེད། དེ་ག་ནང་བཞིན་སྡེ་ཚན་གསུམ་པ་འདི་ཆབ་སྲིད་དང་འབྲེལ་བའི་ལས་ཁུངས་ནང་ལོགས་ལ་ང་ཚོས་ས་ཡ་580,500,000་བཏང་དགོས་འདི་བཀའ་དྲུང་ཡིག་ཚང་བྱས། བདེ་སྲུང་ལས་ཁུངས་བྱས། ཕྱི་དྲིལ་ལས་ཁུངས་བྱས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་བྱས། སྐུ་ཚབ་དོན་གཅོད་ལས་ཁུངས་ཁག་12་བྱས། འཕགས་བོད་འབྲེལ་མཐུད་ལས་ཁུངས་བྱས། བོད་རང་དབང་ལྡན་པའི་ལས་འགུལ་ཚོགས་ཆུང་འདི་གས་འདི་ཆབ་སྲིད་ནང་བཅུག་བཞག་རེད། དེ་ག་ནང་བཞིན་སྡེ་ཚན་བཞི་པ་འདི་འཛིན་སྐྱོང་དང་འབྲེལ་བའི་འགྲོ་གྲོན་ནང་ལོགས་ལ་ས་ཡ་381,870,000་འདི་ཨ་ནི་རང་དབང་ཅན་གྱི་ལས་ཁུངས་གསུམ། འོས་བསྡུ་ལས་ཁང་། གཞུང་ཞབས་འདེམས་བསྐོ་ལྷན་ཁང་། རྩིས་བཤེར་ལས་ཁང་། རྩིས་ཞིབ་ཡན་ལག་འདི་གས་འདི་གའི་འགྲོ་སོང་བྱས་མཉམ་དུ་ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་དང་བཅས་པའི་འགྲོ་སོང་འདི་གས་འདི་གཅིག་རེད། དེ་ག་ནང་བཞིན་སྡེ་ཚན་ལྔ་པ་འདི་སྤྱི་ཚོགས་དང་འབྲེལ་བའི་ལས་ཁུངས་ཁག་གི་འགྲོ་སོང་འདི་ད་ས་ཡ་1622,570,000་འདི་ནང་ལོགས་ལ་ཆོས་རིག་ལས་ཁུངས། ནང་སྲིད་ལས་ཁུངས། ཤེས་རིག་ལས་ཁུངས། འཕྲོད་བསྟེན། སྣེ་ལེན་འབྲེལ་མཐུད་ཁང་། སམ་བྷོ་ཊ་བོད་སློབ་ཚོགས་པའི་གི་ཡན་ལག་བཅས་པ་ཚང་མ་ཚུད་བྱས་ཡོད། སྡེ་ཚན་འདི་གས་དེ་ལ་བསྡོམས་པ་ཡིན་ན་ས་ཡ་2652,550,000། ད་འདི་ག་འདྲ་སེ་དངུལ་ཡོང་ཡ་གི་ཚོད་དཔག་ཅིག་ང་ཚོས་ཞུ་བ་ཟེར་ན། དང་པོ་དེ་ལ་བཀའ་ཤག་གི་ཐབས་ཤེས་འདི་ང་ཚོས་ས་ཡ་429,950,000་ད་བཀའ་ཤག་གི་ཐབས་ཤེས་གནང་ཡ་གི་གདེང་སྤོབས་ཡོད་པའི་ཐོག་ནས་དེ་སྔ་དང་བསྡུར་བ་ན་ག་ལ་ག་ཚང་ཕབ་བསྡད་ཡོད། འདི་གནང་ཡ་གི་དགོངས་པ་བཞེས་དགོས་རེད། དེ་ག་ནང་བཞིན་ལས་ཁུངས་ཁག་ནས་ཙག་ཙིག་གི་ཡོང་འབབ་འདི་ས་ཡ་15,500,000་ཅིག་ཡོད་རེད། དེ་ག་ནང་བཞིན་དང་བླངས་དཔྱ་དངུལ་དང་ངེས་ཅན་འབྲུ་དངུལ་གཞན་ཞལ་འདེབས་སོགས་ནས་ས་ཡ་164,100,000་ང་ཚོས་ཡོང་ཡ་གི་ཚོད་དཔག་ཞུས་ཡོད་རེད། དེ་ག་ནང་བཞིན་གཏན་འཇགས་མ་དངུལ་དང་སྔོན་རྩིས་མ་དངུལ་གྱི་སྐྱེད་འབབ་འདི་ས་ཡ་703,600,000་ཅིག་ང་ཚོས་ཚོད་དཔག་ཞུས་ཡོད་རེད། དེ་ག་ནང་བཞིན་ལས་འཆར་དངུལ་འབོར་གྱི་འབབ་ཁུངས་ཅིག་ད་ལས་འཆར་གྱི་དངུལ་དེ་སྔ་ལས་འཆར་འགྲོ་བཞིན་པ་འདི་འདྲའི་འབབ་ཁུངས་འདི་ས་ཡ་737,000་ཅིག་ང་ཚོས་ཚོད་དཔག་ཞུས་ཡོད་རེད། དེ་ག་ནང་བཞིན་ད་ཟུར་བཀོལ་གྱི་ཡོང་འཆར་ཟེར་ན་ལས་འཆར་གྱི་ཡོང་འཆར་ལྷན་ཁང་སོ་སོ་བརྒྱུད་ནས་ཡིན་ནའི་འདྲ། དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་བརྒྱུད་ནས་ཡིན་ནའི་འདྲ། རོགས་ཚོགས་ནས་ཡོང་ཡ་དེ་ས་ཡ་1984,800,000་ཟེར་གྱི་ཁྱོན་བསྡོམས་ནས་བྱུང་དང་སོང་ཟེར་ན་ད་ལྟའི་ཆ་ལ་ད་བྱུང་མང་ང་ཆགས་བསྡད། ཐོག་མར་ང་ཚོས་འཆར་གཞི་ཕུལ་བའི་སྐབས་སུ་བྱུང་སོང་ཁ་ཐོར་འདྲ་ཅིག་ཕུལ་ཡོད་དེ། ཁ་སང་ལྕོགས་གྲུབ་འབུམ་བརྒྱད་ལྷག་ཕྱིན་པ་སོང་ཙང་འདི་གི་བྱུང་དང་སོང་གཉིས་ཁྱད་པར་འདི་ཆགས་བསྡད་ཡོད། བྱས་ཙང་ཡོང་ཡ་གི་ཚོད་དཔག་དེ་འདི་འདྲས་རང་བྱས་ནས་ཡོང་བསྡད་དགོས་རེད་ཞུ་ཡ་ནོ། ལགས་ལགས་སོ། དེ་ནས་སྐུ་ངོ་ཀརྨ་ལགས་ལ་ཡ་བཀའ་འདྲི་མུ་མཐུད་ནས་ཞུ་ཡ་ཅིག་ལ་ཡ། དེ་སྔ་ད་གནའ་སྔ་མོ་ཅིག་2011་གི་གོང་དུ་བ་ལ་ཡ་ད་བོད་མིའི་སྒྲིག་འཛུགས་ཀྱི་ད་ཐུགས་འགན་ཆ་ཚང་ལོག་དེ་སྐབས་དེ་དུས་མི་མང་གི་འགོ་ཁྲིད་ལ་ཡ་རྩིས་སྤྲོད་གནང་མེད་དུས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་འགན་གཙོ་བཞེས་གནང་གི་ཡོད་རེད་ལ། ད་ག་ནང་བཞིན་ཨ་ནི་དགའ་ལྡན་ཕོ་བྲང་ཞུ་ནའི་འདྲ་འདུག་ད་ལྟ་སྐུ་སྒེར་ཡིག་ཚང་ཞུ་ནའི་འདྲ་འདུག་ཡང་ན་མར་དངུལ་འབོར་ཤུགས་ཆེན་པོ་ཅིག་གསོལ་རས་གནང་གི་ཡོད་རེད། ད་ལྟའི་ཆ་ལ་ཡ་དེ་འདྲའི་ད་ཞུ་དགོས་ཡ་གི་གནས་བབ་དེ་འདྲས་མ་ཆགས་པར་རང་ཁ་རང་གསོ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ག་འདྲ་རེད་ལ། ད་ལྟ་འདི་ནང་ལ་ཟུར་བཀོལ་གྱི་འདི་ནང་ལོགས་ལ་ཡ་ས་ཡ་1981་ཨ་ནི་ད་ལྷན་ཁང་ཁག་ནས་ཐབས་འཚོལ་དེ་འདྲ་ཆགས་འགྲོ་གི་ཡོད་ས་རེད། བྱེད་དུས་ཙམ་པ་འདི་ནང་ལོགས་ལ་ཡ་དངུལ་འབོར་འདི་ཚུད་ཀྱི་ཡོད་ན་མེད་ན་ག་འདྲ་ཡིན་ན་ལོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལྷག་པར་དུ་དགའ་ལྡན་ཕོ་བྲང་དེ་སྔ་ང་ཚོ་གཅིག་རེད་དེ། ཕྱིས་སུ་ཨ་ནི་བླ་བྲང་ངོ་བོ་ལ་ཟུར་དུ་དབྱེ་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེའི་ཆོས་ཆབ་སྲིད་དང་འཛིན་སྐྱོང་སྐུ་དབང་བཞག་ཚར་བའི་རྗེས་ལ་ཡིན་པ་ཡིན་ན་ཡང་དགའ་ལྡན་ཕོ་བྲང་གི་ང་ཚོ་གཞིས་ཆགས་ཁག་ལ་ཕྱག་རོགས་གནང་ཡ་རེད། ལྷག་པར་དུ་ནང་སྲིད་བརྒྱུད་ནས་ཕྱག་རོགས་གནང་ཡ་རེད། ཤེས་རིག་བརྒྱུད་ནས་ཕྱག་རོགས་གནང་ཡ་འདི་ག་འདི་ག་ལ་གང་འཚམ་གནང་ཡ་དང་། དེ་ག་ནང་བཞིན་རྒན་གསོ་ཁང་ལ་མཐུན་འགྱུར་གནང་ཡ་འདི་འདྲ་ཅིག་དངུལ་འབོར་ག་ལ་གང་འཚམ་ཡོང་བསྡད་ཀྱི་ཡོད་རེད། ངས་ད་ད་ལྟ་ཤུགས་ཆེ་འདི་རོགས་ཚོགས་དང་ལྷན་ཁང་སོ་སོའི་གི་ཐབས་ཤེས་བྱས་པ་འདི་འདྲ་དང་། ལྷག་པར་དུ་ཨ་ནི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་བརྒྱུད་ནས་དངུལ་ཐབས་ཤེས་བྱས་པ་འདི་འདྲ་རེད། འདི་ཙམ་པ་ལ་དགའ་ལྡན་ཕོ་བྲང་གི་ངོས་ནས་ད་ལྟ་ཡིན་ན་ཡང་ང་ཚོ་ལ་ད་ལྟ་རྒྱབ་སྐྱོར་དང་མཐུན་འགྱུར་རྒྱ་མི་ཆུང་བ་ཅིག་ཐོབ་དང་ཐོབ་བཞིན་པ་རེད་ཞུ་ཡིན་ནོ། ལགས་ལགས་སོ། དེ་ནས་ད་ལྟ་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྐུ་ངོ་པད་མ་འབྱུང་གནས་ལགས་ལ་ངས་ད་ལྟ་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ངོས་ནས་ད་རེས་ཀྱི་སྔོན་རྩིས་ཀྱི་ཅིག་ངོ་བོ་འདི་ལ་ཡ་གཟིགས་པའི་སྐབས་ལ་དཔྱད་པ་གནང་བའི་སྐབས་ལ་ཡ་ཅིག་མ་འོངས་པའི་གི་གནས་སྟངས་འདི་ལྟད་མོ་ལོས་ག་འདྲ་འདྲ་པོ་ཅིག་གཟིགས་གནང་ཡོད་ན། ལའོ། སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གིས་ད་ཕལ་ཆེར་ང་ཡོད་ན་ཕལ་ཆེར་མཐོང་སྣང་དེ་གཅིག་པ་འདྲ་ཞིག་མཐོང་འདུག་རེད་བསམ་གྱི་འདུག་འདིའི་སྔོན་གྱི་བཀའ་ཤག་སྐབས་ལ་ང་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་བྱས་པའི་སྐབས་ལ་གང་ཅི་ལས་ཁུངས་སོ་སོའི་གི་མ་དངུལ་འདི་ལོ་ནས་ལོ་ཉུང་རུ་འགྲོ་གི་འདུག་འདིའི་ཆེད་དུ་དངོས་ཡོད་གནས་སྟངས་ག་རེ་ཆགས་ཀྱི་འདུག་རྩིས་ཞིབ་སྙན་ཐོའི་ནང་ལ་འདིའི་སྐབས་བཏོན་ཡོད་རེད། དེ་འདྲ་ཡིན་ཙང་ཞིབ་འཇུག་ཚོགས་ཆུང་བཙུགས་དགོས་ཀྱི་འདུག་ཞུས་པ་རེད་དེ། འདིའི་སྐབས་ལ་བཀའ་ཤག་གིས་བཙུགས་དགོས་ཀྱི་མེད་པ་དང་གང་ཅི་བཙུགས་མི་དགོས་པ་ཅིག་གཟིགས་པ་རེད། བཙུགས་ཡོད་མ་རེད། ད་ད་ལྟའི་བཀའ་ཤག་གི་སྐབས་ལ་ང་ད་ལོ་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་བྱས་པ་རེད། འདིའི་སྐབས་ལ་ང་ཚོ་བལྟས་པའི་སྐབས་ལ། གཞུང་གི་བང་མཛོད་ནས་འཕར་འགྲོ་གི་ཡོད་པ་ཡིན་ནའི་ལས་ཁུངས་སོ་སོའི་གི་མ་དངུལ་ནས་ཆག་འགྲོ་གི་ཡོད་པའི་རྣམ་པ་ཅིག་ད་ལྟ་ཡང་མཐོང་བསྡད་ཀྱི་འདུག་དེ་ཙང་མ་འོངས་པ་ལ་ལས་ཁུངས་སོ་སོའི་གི་མ་དངུལ་འདི་རྫོགས་པ་ཡིན་ན། གཞུང་གི་བང་མཛོད་ནས་མ་བཏང་ཀ་མེད་ཀྱི་གནས་བབ་ཅིག་མ་ཆགས་ཀ་མེད་རེད། དེ་འདྲ་ཡིན་ཙང་གཞུང་གི་བང་མཛོད་འཕར་བ་དང་མཉམ་དུ་ལ་ལས་ཁུངས་སོ་སོའི་མ་དངུལ་དེ་ཡང་མ་ཆག་པ་ཞིག་བཟོ་དགོས་དེ་གལ་ཆེན་པོ་ཅིག་མཐོང་གི་ཡོད། དེ་འདྲ་ཡིན་ཙང་ད་ལོ་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོའི་ནང་ལ་ག་རེ་གསལ་ཡོད་རེད་ཞུས་པ་ཡིན་ན། ང་ཚོས་5་དང་50་ད་ལྟ་ད་ང་ཚོ་ཅིག་ལས་འཆར་སྒྲིག་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་5་དང་50་ལས་འཆར་བསྒྲིགས་པའི་སྔོན་ལ་དཔལ་འབྱོར་གྱི་གནས་བབ་འདི་ཏག་ཏག་ཅིག་མེད་པས་ན་འཆར་གཞི་ག་ཚོད་མང་པོ་ག་ཚོད་བྲིས་ནས་གོམ་པ་རྒྱབ་ཐུབ་ཡ་མེད་པ་ཅིག་ཡིན་པ་དེ་གསལ་པོ་རེད། དེ་འདྲ་ཡིན་ཙང་ལོ་ལྔའི་ནང་ལ་རང་དབང་སླར་གསོ་བྱུང་བ་ཡིན་ན་ཁོ་གནས་སྟངས་ཤིག་རེད། འདིའི་སྐབས་ཀྱི་དཔལ་འབྱོར་གནས་བབ་འདི་ག་འདྲ་ཞིག་ཆགས་ཀྱི་རེད། ལོ་50་གནས་དགོས་ཡ་ཆགས་པ་ཡིན་ན། ཨ་ནི་ལོ་རང་དགར་སོ་སོའི་ནང་ལ་འགྲོ་སོང་ག་ཚོད་ག་ཚོད་ཅིག་དགོས་ཀྱི་ཡོད་རེད། ག་ཚོད་ག་ཚོད་འཕར་གྱི་ཡོད་རེད། འདི་ལ་གཞིགས་པའི་གི་ལས་ཁུངས་སོ་སོའི་གི་མ་དངུལ་ནས་འཕར་གྱི་ཡོད་དང་ཆག་གི་ཡོད་རེད། གཞུང་གི་མ་དངུལ་ནས་འཕར་གྱི་ཡོད་དང་ཆག་གི་ཡོད་རེད། འདི་གི་འདི་བརྒྱ་ཆ་བཀོད་པའི་ཐོག་ནས་གང་ཅི་ལས་འཆར་ཅིག་སྒྲིག་དགོས་འདི་གནད་འགག་ཆེན་པོ་རེད་བསམ་གྱི་འདུག་གང་ཅི། ཅིག་ལོ་50འི་ནང་ལ་དེ་འདྲ་ཅིག་བྱེད་ཀྱི་ཡིན་གསུང་ཡ་ཡིན་པ་ནང་བཞིན་ཅིག་གི་དཔལ་འབྱོར་གྱི་གནས་བབ་དེ་ལོ་རེ་བཞིན་དུ་ཨ་ནི་ཇེ་མང་དུ་འཕེལ་ཐུབ་ཡ་ཅིག་དང་། དེ་ནས་ག་སུ་རེད་ང་ཚོ་ཅིག་ད་གཙོ་བོ་དེ་འདི་རེད། དཔལ་འབྱོར་གནས་བབ་འདི་གཞུང་གི་བང་མཛོད་གཅིག་པུ་མ་ཡིན་པ་བྱས་ནས་སྤྱི་ཚོགས་ཀྱི་དཔལ་འབྱོར་གནས་བབ་དེ་ཡར་རྒྱས་བཏང་དགོས་འདུག་འདི་ད་ལྟའི་བཀའ་ཤག་གི་ཅིག་ལས་འཆར་འདྲ་མང་པོ་ཞིག་ཡོང་གི་འདུག་དེ་ཚོ་ཡག་པོ་རེད་བསམ་གྱི་འདུག་གང་ཅི་ང་ཚོའི་ངོས་ནས་ད་ངོ་མ་དེ་ག་རེ་ཞུས་པ་ཡིན་ན། ལས་ཁུངས་སོ་སོའི་གི་མ་དངུལ་འདི་ལོ་ནས་ལོ་ཆག་འགྲོ་ཡ་མ་ཡིན་པ་འཕར་ཐུབ་ཡ་ཅིག་བཟོ་དགོས་ཀྱི་འདུག་ཨ་ནི་ང་ཚོས་དཔེ་ཁ་ཤས་བཞག་ཡ་རེད། ལས་ཁུངས་ཁ་ཤས་ཅིག་དཔེར་ན་རོགས་དངུལ་ཡོང་ཁུངས་བྱེ་བྲག་པ་གཅིག་ནས་ཆག་པ་ཡིན་ན་ཨ་ནི་ད་སྟོང་པ་འགྲོ་བཟོ་གི་རེད། ད་སྟོང་པ་རང་ད་ཆག་གི་མ་རེད། གང་ལ་གང་འཚམ་ཅིག་སྐུ་ངལ་ཆག་ཡ་གི་ཉེན་ཁ་ཅིག་མཐོང་ཡོང་གི་ཡོད་རེད་ནའོ། ལགས་སོ། སྐུ་ངོ་པད་མ་འབྱུང་གནས་ལགས། ངས་མུ་མཐུད་ནས་ད་ལྟ་དེ། དཀའ་ངལ་དེ་ཡོང་ཡག་གི་ཉེན་ཁ་ཅིག་གཟིགས་ཀྱི་འདུག་བཀའ་གནང་བ་རེད། ད་དེ་མ་འོངས་པ་སྲ་བརྟན་ཡོང་ཡག་ཐོག་ལ་ཡ་ད་ཅིག་གི་རྣམ་པ་ཚོའི་གི་རྒྱབ་གཉེར་དང་དེ་གས་དེ་སྙན་ཐོའི་ནང་ལོགས་འགོད་འབུལ་གནང་གྲུབ་པ་རེད། ད་ལྟ་དེའི་ནང་ལོགས་ལ་འཐུས་ཤོར་ས་དེ་ལྷན་ཁང་ཁག་སོ་སོ་སོའི་གི་ཅིག་ད་གནང་དགོས་ཡག་དེ་ག་བ་ལ་ཡ་ཅིག་ཁ་འགྲོ་ཤོར་ས་རེད། ག་འདྲ་རེད་གཟིགས་ཀྱི་ཡོད་ན། ད་འཐུས་ཟེར་ནས་གང་ཅི། གཞུང་གི་བང་མཛོད་ནས་འཕར་གྱི་ཡོད་པའི་ནས་ལས་ཁུངས་སོ་སོའི་འདི་མར་ཉུང་འགྲོ་གི་ཡོད་རེད། ཉུང་འགྲོ་གི་ཡོད་དུས་ཙམ་པ་ད་ང་ཚོའི་ངོས་ནས་འདི་འགྲོ་མི་དགོས་པ་ཅིག་ག་འདྲ་ག་འདྲ་བཟོ་དགོས་འདུག་ད་འདིའི་ཆེད་དུ་ཛ་དྲག་གི་ང་ཚོ་གི་ཅིག་ད་ཆེད་ཞིབ་འཇུག་ཡིན་ནའི་རེད། གང་ཅི་ད་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ཞིབ་འཇུག་བཙུགས་མི་དགོས་པ་བྱས། དཔལ་འབྱོར་གྱི་གནས་བབ་ཐོག་ལ་ཆེད་མཁས་མི་སྣ་ལྡན་པའི་གི་དམིགས་བསལ་གྱི་ཨ་ནི་ཚོགས་ཆུང་ཅིག་བཙུགས་ནས་འདིའི་གི་གང་ཅི་ལོ་ལྔ་ཚན་1་ལ་ག་ཚོད་འགྲོ་གི་འདུག་ལོ་ལྔ་ཚན་2་པ་ལ་ག་ཚོད་འགྲོ་གི་རེད། ལོ་ལྔ་ཚན་3་པ། ལོ་ལྔ་ཚན་4་པ། ལྔ་པ། དྲུག་པ་བྱས་ནས་དེ་གས་དེ་གས་ལ་ག་རེ་ག་འདྲས་ཡར་རྒྱས་གཏང་དགོས་རེད། དཔལ་འབྱོར་གྱི་གནས་བབ་དེ་དེ་འདྲས་ཀྱི་ཅིག་ཚན་རིག་དང་མཐུན་པའི་གི་ཨ་ནི་དཔལ་འབྱོར་གྱི་གནས་ཚུལ་ཐོག་ལ་ཆེད་མཁས་མི་སྣ་ཡོད་པའི་གི་ཚོགས་ཆུང་ཅིག་བཙུགས་ནས། ཨ་ནི་ཞིབ་འཇུག་ཞིག་གནང་ཐུབ་པ་ཡིན་ན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ལགས་ལགས་སོ། དེ་ནས་ད་ལྟ་སྐུ་ངོ་དཔལ་འབྱོར་བཀའ་བློན་མཆོག་ལ་ངས་བཀའ་འདྲི་མུ་མཐུད་ནས་ད་ལྟ་ད་ཅིག་མི་མང་གི་ཐུགས་འཚབ་གནང་ཡ་རེད། ལྷག་པར་དུ་ད་ལྟ་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ད་ཐུགས་འཚབ་གནང་ཡ་གི་གཞི་འདི་ལྷན་ཁང་ཁག་སོ་སོའི་གི་མ་དངུལ་འདི་མར་ཅིག་ཆག་འགྲོ་གི་ཡོད་པའི་གི་གཟིགས་ཚུལ་ཅིག་བཀའ་གནང་བ་རེད། དེའི་ཐོག་ལ་ཡ་ད་ད་ལྟ་བཀའ་ཤག་ངོས་ནས་ད་རེས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཐུགས་འཚབ་ཀྱི་གནས་བབ་འདིའི་ཐོག་ལ་ཡ་བཀའ་ཤག་གི་གཟིགས་བབ་འདྲ་བོ་འདི་ག་རེ་ཡོད་ན། འདིའི་ཐོག་ཐབས་ཤེས་གནང་ཡག་འདྲ་བོ་དེ་འདྲ་ག་རེ་གནང་ཡག་གི་དགོངས་པ་བཞེས་གནང་གི་ཡོད་ན། ང་ཚོ་ རྒྱལ་ཁབ་རང་དབང་རང་བཙན་ནང་བཞིན་གྱི་དངུལ་པར་རྒྱག་ཡ་དང་ཁྲལ་ཆེན་པོ་བསྡུ་ཡ་དང་ལམ་གྱི་ཁྲལ་བསྡུ་ཡ་གི་གནས་བབ་འདི་མེད་པ་སོང་ཙང་འདི་དཀའ་ངལ་ཅིག་ཡོད་རེད། དེ་སྔ་ཡིན་པ་ན་ས་གནས་འགོ་འཛིན་རྣམ་པ་ཚོ་གིས་གཞུང་ལ་ཡ་རྡ་རམ་ས་ལ་ལ་བསྙད་དང་བསྟན་ཡ་འདི་ཉུང་ཉུང་རེད། ད་ཕྱིས་སུ་ས་གནས་འགོ་འཛིན་མང་པོ་གིས་རྒྱུན་གྲོན་དབུས་ནས་བཏང་དགོས་ཡ་ཆགས་ཡ་གི་དེ་འདྲའི་གནས་བབ་ཆགས་བསྡད། འདི་སོང་ཙང་འདིའི་དཀའ་ངལ་སེལ་ཡ་ལ་ཟླ་ཉིན་སྔོན་རྩིས་ཆ་བཞག་པ་ན་ང་ཚོས་ཀྱིས་ཆེད་མངགས་ཨ་ནི་འདི་ལས་འཆར་གསར་པ། རོགས་དངུལ་གསར་པ་ལས་འཆར་ཙག་གི་ཙིག་གི་དེ་འདྲས་ལ་མ་དངུལ་དགོས་ཡོད་ན་ས་གནས་སོ་སོ་གི་རོགས་དངུལ་གསར་པ་ཐབས་འཚོལ་བྱེད་དགོས་རེད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ནས་བརྒྱ་ཆ་50་ཕུལ་གྱི་ཡིན། དབུས་ལ་བརྒྱ་ཆ་25་ཕུལ་གྱི་ཡིན་ལབ་ཡ་དེ་འདྲས་ཀྱི་ཆེད་མངགས་ང་ཚོས་ཀྱི་བབ་མཚུངས་ཀྱི་རོགས་དངུལ་ལམ་ཁ་ཅིག་ཟླ་ཉིན་བཏོན་པ་རེད། བཏོན་པ་ནང་བཞིན་ས་གནས་གཞུང་གིས་ག་ལ་གང་འཚམ་ཁ་ཤས་མ་བྱུང་མ་སོང་། ཁ་ཤས་ཆ་རྐྱེན་མ་ཚང་ནས་ཕུལ་ཐུབ་མ་སོང་། ག་ཟླ་ཉིན་ང་ཚོས་འབུམ་15་ཕུལ་ཡས་འདི་ཧ་ལམ་ཤུགས་ཆེ་རུ་འགྲོ་ཐུབ། ད་ལོ་ཡང་བསྐྱར་བཞག་ཡ་རེད། འདི་དམིགས་ཡུལ་ག་རེ་ཟེར་ན་ས་གནས་ཚོ་གཞན་བརྟེན་མ་ཡིན་པའི་སོ་སོས་རོགས་རམ་ཐབས་ཤེས་བྱས་དེ་འདྲས་ཀྱི་ཀུན་སློང་སྤེལ་ཡས་གཅིག་འདི་རེད། གཉིས་པའི་ཐོག་ནས་ད་གིན་འདི་ཨ་ད་འདི་འདི་སྐུ་ངོ་གིས་གསུངས་པ་ནང་བཞིན་དཔྱད་པ་བྱེད་དགོས་གསུང་ཡས་འདི། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཚང་མ་ང་ཚོ་སྒྲིག་འཛུགས་དཔྱད་ཞིབ་ཀྱི་ལས་རིམ་ཅིག་བཀའ་ཤག་གོང་མ་སྐབས་སུ་བཀའ་བསྡུར་བྱུང་ཤག་དངོས་སུ་ལག་ལེན་བསྟར་ཐུབ་མི་འདུག་ཟླ་ཉིན་ང་ཚོ་བཀའ་བསྡུར་བྱུང་བ་ནང་བཞིན་དཔལ་འབྱོར་ལས་ཁུངས་ཀྱི་འགོ་ནས་གཞུག་བར་དུ་ཚན་པ་ཆ་ཚང་འདས་པའི་བཀའ་ཟུར་རྣམ་པ་གཉིས། དྲུང་ཆེ་རྣམ་པ་གསུམ། དེ་ག་ནང་བཞིན་ལས་བྱེད་ཚང་མ་བསྡོམས་བྱས་ང་ཚོས་སྒྲིག་འཛུགས་ཀྱི་དཔྱད་པ་ཤུགས་ཆེན་པོ་ཅིག་བྱས་བྱས་འདི་སྙན་ཐོ་ཧ་ལམ་ཤོག་གུ་150་ཙམ་ཐོན་བྱས་འདིའི་ནང་ལོགས་ལ་མ་འོངས་པ་ལས་གཞི་བྱེད་ཡས་ཀྱི་བསམ་བློ་མང་པོ་ཅིག་ཨ་འདྲ་ཐོན་བསྡད་ཡོད། དེ་གའི་ཚང་མ་རིམ་པས་རིམ་པས་མར་ཁྱབ་བསྒྲགས་ཡོང་ཡས་རེད། འདི་དང་འདི་ང་ཚོའི་སྒྲིག་འཛུགས་དཔྱད་པ་འདི་དཔལ་འབྱོར་ལས་ཁུངས་ཐེངས་ལྔ་འགོ་བཙུགས་ཡིན། ད་ལོ་ཆ་བཞག་པ་ན་ནང་སྲིད། ཤེས་རིག་ཆོས་རིག་འཕྲོད་བསྟེན། ཕྱི་དྲིལ། བདེ་སྲུང་། འདི་གའི་ཚང་མ་ང་ཚོས་དཔྱད་པ་བྱེད་ཡས་ཀྱི་བང་ཅིག་བསྒྲིགས་ནས་སྒྲིག་འཛུགས་སོ་སོའི་གི་འདས་པའི་ལོ་50་ལ་ག་རེ་བྱུང་ཤག་གནས་སྟངས་ག་འདྲ་བྱས། ཡག་ག་ག་རེ་བྱུང་ཤག་ང་ཚོ་འཐུས་ག་པར་ཤོར་ཤག་མ་འོངས་པ་ག་པར་འགྲོ་དགོས་འདུག་འདི་གའི་ཚང་མ་དཔྱད་པ་བྱས་ནས་འདིའི་དཔྱད་པ་ཆེ་ཡོང་བྱས་ན་འདིའི་སྙན་ཐོ་ལ་ཡ་བཀའ་ཤག་སླེབས་པ་ན་སྤྱི་ཡོངས་ཀྱི་དགོངས་པ་བཞེས་ཡས་ཀྱི་ཐུགས་ཕན་གསོ་ཡ་ལ་འདི་5་དང་50འི་འཆར་གཞི་གལ་ཆེན་པོ་ཅིག་བང་བསྒྲིགས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ད་ལྟའི་སྔོན་རྩིས་ནང་ལོགས་ལ་ང་ཚོས་ཀྱི་བོད་མིའི་སྤྱི་ཚོགས་ཀྱི་ད་འཚོ་རྟེན་དང་འབྲེལ་བ་ཡོད་པ། དཔེར་ན་ཆ་བཞག་ན་ད་འདིའི་གི་ཚོགས་འདུ་ཆེན་པོ་གཅིག་ལྔ་དང་50་འབྲེལ་བའི་ཚོགས་འདུ་གཅིག་དཔལ་འབྱོར་ལས་ཁུངས་རྐང་འགན་འཁྱེར་ནས་གོ་སྒྲིག་ཞུ་ཡས་རེད། འདིའི་ཆེད་དུ་ང་ཚོ་སྔོན་རྩིས་ཆེན་པོ་ཞུས། འདིའི་ནང་ལོགས་ཆ་བཞག་པ་ན་ནང་སྲིད་དང་ནང་སྲིད་དེ་གཞིས་ཆགས་དང་འབྲེལ་བ་ཡོད་ཙང་གཞིས་ཆགས་སྲ་བརྟན་དང་གཞིས་ཆགས་ནང་ལོགས་འཚོ་རྟེན། དེ་ག་ནང་བཞིན་བོད་མིའི་གི་འཕྲོད་བསྟེན་གལ་ཆེན་པོ་ཡིན་པ་སོང་ཙང་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་འཕྲོད་བསྟེན་ལས་ཁུངས། དེ་ག་ནང་བཞིན་ཤེས་ཡོན་གལ་ཆེན་པོ་ཤེས་ཡོན། ཆོས་རིག་འདི་གའི་ཚང་མ་མཉམ་དུ་བསྡུས་ནས་འགན་འདི་དཔལ་འབྱོར་ལས་ཁུངས་འཁྱེར་ནས་ང་ཚོས་ཀྱི་སྤྱི་ཚོགས་ཁྱོན་ཡོངས་ཀྱི་གནས་བབ་ག་པར་བྱེད་དགོས་འདུག་ག་འདྲ་བྱེད་དགོས་འདུག་སྤྱི་ཚོགས་ཀྱི་འཚོ་རྟེན་དང་འབྲེལ་བ་ཡོད་པའི་ཚོགས་འདུ་གཅིག་ད་ཕྱི་ཟླ་9་པའི་ནང་ཚོགས་ཡས་བང་བསྒྲིགས་བསྡད་ཡོད། འདི་གཅིག་བྱས། གཉིས་པའི་ཐོག་ནས་ད་གཞོན་སྐྱེས་འདི་གལ་ཆེན་པོ་ཞེ་པོ་ཅིག་ད་ང་ཚོ་སྐབས་སྐབས་ལ་དངུལ་རེད་དེ། སྐབས་སྐབས་ལ་དངུལ་ལས་གལ་ཆེ། སྐད་ཡིག་རིག་གཞུང་གོམས་གཤིས། རྒྱལ་ཁབ་ཀྱི་ལ་རྒྱ། མི་རིགས་ཀྱི་ཞེན་ཁོག་འདི་གའི་གནས་དགོས་ཡས། འདས་པའི་དུས་ལ་ག་འདྲས་མ་འོངས་གཞོན་སྐྱེས་ཀྱི་ཚོགས་འདུ་གཅིག་ཡང་ལྔ་དང་50འི་ཚོགས་འདུ་ཕྱི་དྲིལ་ལས་ཁུངས་འགན་འཁྱེར་ནས་ཚུགས་ཡས་དེ་འདྲས་བང་བསྒྲིགས་བྱས། ག་འདི་གའི་ཚང་མ་ལྔ་དང་50འི་འཆར་གཞིའི་འོག་ནས་ང་ཚོ་འགྲོ་ཡས་ཀྱི་བསམ་བློ་བཏང་བྱས། འདིའི་སྒང་ལ་མ་དངུལ་ག་ལ་གང་འཚམ་བཞག་བྱས་ཏེ་ད་ལོ་ཚོགས་འདུ་ཚུགས་ནས་འདིའི་སྙན་ཐོ་ཐོན། ད་ནང་སྲིད་ལྔ་དེ་སྒྲིག་འཛུགས་དཔྱད་ཞིབ་འདི་འགོ་བཙུགས་ཚར་སོང་། ཁ་སང་ཉིན་ཤས་རང་ཤེས་རིག་དེ་འདྲ་འགྲོ་བཞིན་པ་རེད། འདི་གའི་ཚང་མ་ཐོན་བྱས་ང་ཚོས་ད་དཔྱད་པ་བྱས་བསམ་བློ་ཅིག་བང་བསྒྲིགས་དགོས། དེ་ག་ནང་བཞིན་ད་ངས་ལས་ཁུངས་ཁག་ཅིག་གི་ལྷན་ཁང་གི་རོགས་དངུལ་མ་དངུལ་གནས་སྟངས་ཞན་པ་ཡོང་མཁན་ལ་ད་ངས་ཆེད་མངགས་བཀའ་ཤག་རང་གིས་དགོངས་པ་བཞེས་བྱས་དེ་སྔ་བྱུང་མ་མྱོང་རྒྱུ་མ་དངུལ་རང་གསོལ་རས་གནང་བྱས་ང་ཚོས་འཕྲོད་བསྟེན་རེད། དེ་ག་ནང་བཞིན་གྱི་ཆོས་རིག་རེད། ཤེས་རིག་རེད། ད་དེ་འདྲ་ཡོད་པ་མ་གཏོགས་ང་ཚོ་ཕུལ་ཐུབ་ཀྱི་ཡོད་མ་རེད། དེ་འདྲའི་ཐོག་ནས་ང་ཚོ་མ་དངུལ་ཕུལ་ཡས་ནས་བང་བསྒྲིགས་ཡོད། ད་ད་ག་ནང་བཞིན་ལྷག་པར་དུ་དཔེར་ཆ་བཞག་ན་ད་རྒྱུན་གྲོན་དམིགས་བསལ། ཨ་ནི་དེ་ག་ནང་བཞིན་གཉིས་ཆར་བསྡོམས་ནས་སྔོན་རྩིས་མ་དངུལ་ནས་བཏང་དགོས་ཡ་དེ་ཧ་ལམ་ས་ཡ་དེ་སྔ་དེ་བསྡུར་བ་ན་ས་ཡ་686་བཏང་དུས་ཙམ་པ་ལ་འདི་ས་ཡ་686་མན་ཙམ་བཏང་དགོས། འདི་ནི་དེ་སྔ་དང་བསྡུར་བ་ན་སྔོན་རྩིས་མ་དངུལ་ནས་བཏང་ཡ་དེ་མང་ང་ཕྱིན་དགོས། དེ་ཙམ་པ་ལ་དཔལ་འབྱོར་ལས་ཁུངས་དང་བཀའ་ཤག་ལ་འགན་ཆེ་བབས་པ་དེ་འདྲ་ཆགས་དུས་ཙམ་པ་ལ་འདིའི་ཐོག་ནས་ད་ལྟའི་གནས་སྐབས་ལ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་རོགས་ཚོགས་བརྟན་པོ་ཡོད་པ། ཡག་པོ་ཡོད་པ། དཀའ་ངལ་མེད་པ། རྩིས་གཙང་མ་ཡིན་པ། གནས་སྟངས་ཡག་པོ་ཡོད་པ། ང་ཚོ་དངུལ་རྩིས་ཚང་མ་གྲོས་ཚོགས་ནང་ལ་ཕྱི་གསལ་ནང་གསལ་ཡིན་པ། དེ་འདྲས་ཀྱི་རྐྱེན་བྱས་ནས་གང་ལྟར་དཀའ་ངལ་འཕྲད་མེད་པའི་གཞི་འདྲ་བོ་ཅིག་ད་རེད། ད་ཡིན་པ་ནས་གལ་ཆེ་ཤོས་འདི་ལྔ་དང་50་གསུངས་པ་ནང་བཞིན་མ་འོངས་པ་ ལྷག་པར་བྱུང་ན་བོད་ལ་མགྱོགས་པོ་ལོག་ཡས། ལྷག་པ་ཡིན་ནའི་འདིའི་ཐོག་ལ་ང་ཚོ་འཆར་གཞི་ག་འདྲས་བང་སྒྲིག་དགོས། དེ་འདྲས་ཀྱི་བསམ་བློ་བཏང་བྱས་བྱས་ཏན་ཏན་ལྷན་ཁང་ཚང་མ་གི་ཡོན་ཏན་དཔྱད་པ་བྱེད་ཀྱི་གྲོས་བསྡུར་འགྲོ་བསྡད་ཀྱི་ཡོད། འདི་འགྲོ་ཚར་བའི་རྗེས་ལ་སྙན་ཐོ་ཐོན་བྱས་ང་ཚོ་རིམ་པས་བསམ་བློ་བཏང་ཡས་ཀྱི་བང་སྒྲིག་ཡས་དེ་འདྲས་བང་སྒྲིག་བསྡད་ཀྱི་ཡོད། དེ་ག་ནང་བཞིན་ཡང་ད་སྤྱི་ཚོགས་ཀྱི་དཔལ་འབྱོར་གནས་བབ་ད་གིན་གསུངས་པ་ནང་བཞིན་འདི་གལ་ཆེ་ཤོས་འདི་རེད། སྤྱི་ཚོགས་འདི་གནས་བབ་ཡག་པོ་ཆགས་ན་ཨ་ནི་ཡ་སྒྲིག་འཛུགས་ལ་བརྟེན་ཡས་དེ་ཉུང་བར་འགྲོ་དུས་ཙམ་པ་རང་བཞིན་གྱི་སྒྲིག་འཛུགས་མ་དངུལ་དེ་བརྟན་པ་ཆགས་ཡས་རེད། དེ་འདྲའི་གནས་བབ་ཅིག་ཡོད་རེད། ད་ཡིན་ན་ཡང་སྐབས་སྐབས་ལ་འདི་འདུག་ང་ཚོ་སྒྲིག་འཛུགས་ཚང་མ་ཕྱི་ལྟར་དུ་དཔལ་འབྱོར་ལས་ཁུངས་ནང་སྲིད་ལས་ཁུངས་གསུང་གི་ཡོད་རེད་དེ། འཕྲོད་བསྟེན་ནང་ལྟར་དུ་ཡང་རྒྱ་གར་གཞུང་གི་དེབ་སྐྱེལ་འོག་ནས་དེབ་སྐྱེལ་གྱི་ཁྲིམས་ཡིག་འོག་ནས་དེ་དུས་ཙམ་པ་ལ་དེའི་ཐོག་ནས་གང་དངུལ་ཡོད་པ་དེ་བརྒྱ་ཆ་85་འགྲོ་སོང་བཏང་དགོས་ཀྱི་ཡོད་རེད། མ་བཏང་ན་ཡང་ཁོ་རང་དཀའ་ངལ་ཆེ། དེ་འདྲའི་ཐད་ནས་མ་དངུལ་ཞེ་པོ་ཅིག་ཡང་བསགས་ནས་ཕར་ཡར་ལབ་ཡ་དེ་ཡང་ཏོག་ཙམ་ཅིག་ཁག་པོ་རེད་ཚོད་རེད་ཤག་ད་ཡིན་པ་ཡིན་ནའི་ངས་རོབ་ཞུས་པ་ན་མ་དངུལ་གནས་སྟངས་དེ་ཉིན་ད་2016་གི་གསུམ་པའི་ཚེས་31་བར་དུ་སྔོན་རྩིས་མ་དངུལ་ས་ཡ་691་དང་སྒེར་བུན་གཅིག་གཅིག་ཡོད་རེད། 17་གྱི་གསུམ་པའི་ཚེས་30་ལ་ས་ཡ་832་དང་སྒོར་འབུམ་བདུན་ཁྲི། དེ་གཉིས་བར་དུ་ས་ཡ་141་ཟེར་ཡ་འཕར་དེ་ལོ་གཅིག་ནང་ལོགས་ལ། ད་ང་ཚོ་དམིགས་ཚད་དེ་ས་ཡ་1000་ཟིན་ན་ལོ་གཅིག་ལ་ས་ཡ་141་འཕར་ན་ཨ་ནི་ལོ་ག་ལ་གང་འཚམ་ལ་ས་ཡ་1000་ཟིན་མཁན་གྱི་རེ་བ་འདྲ་བརྒྱབ་བསྡད་ཡོད་རེད། དེ་ག་ནང་བཞིན་གཏན་འཇགས་མ་དངུལ་དེ་2016་གི་གསུམ་པའི་31་ལ་ས་ཡ་252་དང་འབུམ་བརྒྱད་ལྷག་ཟེར། 17་གྱི་གསུམ་པའི་31་ལ་ས་ཡ་269་དང་ཆིག་འབུམ་ལྷག་ཟེར་བསྡོམས་ནས་འཕར་ཡས་དེ་ཡང་ས་ཡ་16་དང་འབུམ་གསུམ་ཅིག་འཕར་བསྡད་ཡོད། དེ་ག་ནང་བཞིན་ཟུར་བཀོལ་སྤྱི་བཏང་མ་དངུལ་དེ་ས་ཡ་877་དང་སྒོར་འབུམ་བརྒྱད་ཁྲི་ཡོད་རེད། ཨ་ནི་འདི་17་གྱི་གསུམ་པའི་31་ལ་ཨ་ནི་ས་ཡ་971་དང་སྒེར་བུན་ལྷག་ཟེར་ནས་འཕར་ཡས་དེ་ས་ཡ་93་དང་སྒེར་བུན་9་ཁྲི་འཕར་བསྡད་ཡོད། འདི་ལྷན་ཁང་སོ་སོའི་མ་དངུལ་རེད། དེ་ག་ནང་བཞིན་ཟུར་བཀོལ་གྱི་ལས་འཆར་མ་དངུལ་འདི་ཨ་ནི་ས་ཡ་38་མར་ཆག་ལས་འཆར་དེ་ལས་ཀ་བྱེད་ཀྱི་བྱེད་ཀྱི་འདུག་དུས་དངུལ་མར་ཆག་ཡས་རེད་བ། ཁྱོན་ཡོངས་ནས་2010་གི་ཟླ་བ་གསུམ་པའི་ཚེས་31་ཉིན་མོ་འདི་མ་དངུལ་གནས་བབ་ཁྱོན་ཡོངས་དེ་ས་ཡ་2585་དང་ཆིག་འབུམ་གཅིག་ཁྲི་རེད། 2017་གྱི་གསུམ་པའི་31་ལ་ས་ཡ་2798་དང་ཆིག་འབུམ་ཉིས་ཁྲི་བྱེད་ཙམ་པ་ས་ཡ་218་དང་འབུམ་མེད་ཆིག་ཁྲི་ལྷག་འཕར་བྱས་བྱས་གང་ལྟར་གནས་སྟངས་འདི་འདྲ་ཆགས་བསྡད་ཡོད། དེ་ག་ནང་བཞིན་ཆོས་རིག་ལ་གཏན་འཇགས་མ་དངུལ་ས་ཡ་20་ཡོད་རེད། ནང་སྲིད་ལ་གཏན་འཇགས་མ་དངུལ་ས་ཡ་65་ཡོད་རེད། དཔལ་འབྱོར་ལས་ཁུངས་ཀྱི་སྔོན་རྩིས་མ་དངུལ་མ་བརྩིས་པ་ས་ཡ་60་དང་སུམ་འབུམ་དགུ་ཁྲི་ཡོད་རེད། ཤེས་རིག་ལ་ས་ཡ་141་ལྷག་ཡོད་རེད། འཕྲོད་བསྟེན་ལ་ས་ཡ་21་ལྷག་ཡོད་རེད། བསྡོམས་ནས་ས་ཡ་590་ལྷག་བསྡོམས་ཏེ་འདི་གས་འདི་ད་ང་གཏན་འཇགས་མ་དངུལ་གནས་བབ་འདི་འདྲ་ཆགས་བསྡད་ཡོད་ཞུ་ཡིན་ལགས། ཐུགས་རྗེ་ཆེ། ལགས་ལགས་སོ། དེ་ནས་ད་ལྟ་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་པད་མ་འབྱུང་གནས་ལགས་ལ་ངས་ད་ལྟ་བཀའ་འདྲི་ཞུ་ཡ་དེ་སྐུ་ངོ་པད་མ་འབྱུང་གནས་ལགས་ཆ་བཞག་པ་ཡིན་ན་ད་ལོ་ངོ་20་ལྷག་གི་རིང་ལ་ཡ་ད་མྱོང་བ་ཆེན་པོ་རེད། དེ་འདྲའི་ཆ་ནས་ད་འདུག་ང་ཚོ་ཕྱི་མིག་བསྐྱར་ཞིབ་བལྟས་པའི་སྐབས་ལ་ཡ་བཀའ་ཤག་སྐབས་12་དང་13་སྐབས་དེ་ད་ལྟའི་བཀའ་ཤག་དེ་འབྲེལ་བ་གི་ཆགས་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་བརྒྱུད་རིམ་འདི་ནང་ལོགས་ལ་ཡ་དེ་སྔ་གནད་དོན་བྱུང་བསྡད་པ་ནང་ལོགས་ལ་ཡ། སྲིད་ཇུས་ཀྱི་ཐོག་ནས་དཔལ་འབྱོར་གྱི་སྲིད་ཇུས་ཀྱི་ཐོག་ནས་འགྱུར་བ་དེ་འདྲ་ཕྱིན་གནང་བྱས་ཨ་ནི་གཅིག་གི་ལྷན་ཁང་ཁག་སོ་སོ་སོའི་གི་དྲུང་ཆེ་ཆུང་རྣམ་པ་ཚོ་ལ་ཡ་གཏོང་ལེན་གྱི་འགན་དབང་འདི་སྟངས་འཛིན་ནན་པོ་གནང་བྱས་ད་སྔ་མོའི་གི་ལམ་ལུགས་དེ་ལ་འགྱུར་བ་ཞེ་པོ་ཅིག་བཏང་གནང་བ་དེ་འདྲ་བྱུང་བྱས་སྐབས་གཅིག་ལ་ཡ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་གངས་ཅན་སྐྱིད་གཤོངས་ཀྱི་ར་བ་འདི་ནང་ལོགས་ལ་བཀའ་མོལ་ཞིག་ནང་ལོགས་ལ་ཡ་ཅིག་དེ་འདྲས་ཀྱི་སྟངས་འཛིན་དོ་ནན་དྲགས་པའི་དབང་གིས་ཡང་ཅིག་ད་ལྷན་ཁང་སོ་སོ་སོའི་གི་ད་ལྟ་གོང་དུ་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཐུགས་འཚབ་གནང་སའི་གི་གཞི་འདི་ད་ཅིག་དངུལ་འབོར་མར་ཆག་འགྲོ་གི་འདུག་ལྷན་ཁང་སོ་སོའི་འཐབ་རྩོད་གནང་ཡག་དང་ལྷན་ཁང་སོ་སོའི་གི་མ་དངུལ་འདི་ག་འདི་ཞེ་པོ་ཅིག་ཉུང་འགྲོ་གི་འདུག་དགོངས་ཡག་གི་འདི་སྐབས་འདི་ད་སྐབས་12 13 14་འདི་གཡས་གཡོན་གྱི་བཀའ་ཤག་འདུག་བ་ནས་ད་ཅིག་དྲུང་ཆེ་རྣམ་པ་ཚོ་གི་འདི་སྔོན་ལ་ཞེ་པོ་ཅིག་ཐུགས་འགན་ཡོད་པ་ཡིན་ནའི་དེ་ཕྱིས་སུ་ཨ་ནི་ཅིག་གཏོང་ལེན་གྱི་ཐོག་ལ་ཡ་སྟངས་འཛིན་དེ་འདྲའི་གནས་བབ་ཆགས་བསྡད་ཀྱི་ཡོད་རེད། དེ་གས་དེ་དང་གས་འབྲེལ་བ་དེ་འདྲ་ཆགས་ཀྱི་ཡོད་ན་མེད་ན་ཡང་ཅིག་མ་འོངས་པ་ཡང་དྲུང་ཆེ་ཆུང་རྣམ་པ་ཚོ་ལ་ཡ་སྐུ་དབང་དེ་གས་དེ་མ་ཆ་བགོས་གནང་བའི་ཐོག་ནས་བཀའ་ཤག་གི་ད་ཐུགས་འགན་ཞེ་པོ་ཅིག་ད་ཆེན་པོ་ཆགས་བསྡད་པ་དེ་ཅིག་ཕར་བགོ་འགྲེམས་གནང་བ་ཡིན་ན་དེ་ཧེ་བག་དེ་འདྲ་གས་འགྲོ་གི་ཡོད་ན་མེད་ན་ག་རྣམ་པ་ཚོས་ཀྱི་ད་ཅིག་འདས་པའི་ལོ་20་རྩ་གྲངས་ཀྱི་སྔོན་རྩིས་ཀྱི་གནས་བབ་ལ་ཡ་འདུག་ཕྱི་མིག་གཟིགས་པའི་སྐབས་ལ་ཡ་ཅིག་བཀའ་ཤག་ལ་ཡ་ད་ད་ལྟ་རྣམ་པ་ཚོས་ཀྱི་ལམ་སྟོན་དེ་འདྲ་ཕུལ་ཡོད་ལ་སྙན་ཐོ་ནང་ལོགས་ལ་ཡ་ཅིག་བསམ་འཆར་དང་ད་ཅིག་རྒྱབ་གཉེར་དེ་གས་གནང་ཡོད་ཀྱི་རེད་བསམ་གི་ཡིན་པ་ཡིན་ནའི་རྣམ་པ་ཚོས་ཀྱི་ལོ་རྒྱུས་ལ་དཔྱད་པ་གནང་པའི་སྐབས་ལ་ཡ་ག་རེ་འདྲ་པོ་གཟིགས་ཡོད་ན། ལགས་སོ་ལགས། ད་གཏོང་ལེན་ཟེར་སྦྱོར་བ་བོད་མིའི་སྒྲིག་འཛུགས་ཀྱི་དངུལ་ཨ་ན་ཅིག་བཏང་དགོས་ཀྱི་ཡོད་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ནས་བཀའ་འཁྲོལ་དགོས་ཀྱི་ཡོད་རེད། ལེན་དགོས་ཀྱི་ཡོད་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ནས་བཀའ་འཁྲོལ་དགོས་ཀྱི་ཡོད་རེད་མ་གཏོགས་པའི་སྤྱི་འཐུས་ལྷན་ཚོགས་མ་ཡིན་པ་གཞན་ཞིག་གིས་གཏོང་ལེན་འགན་འཛིན་བྱེད་ཐུབ་ཡ་གང་ཡང་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་ཀྱིས་བཀའ་འཁྲོལ་གནང་ཚར་བའི་རྗེས་ལ་ཨ་ནི་གཏོང་ལེན་འགན་ཟེར་དེ་ཁོ་གནས་ཚུལ་གཞན་དག་ཅིག་རེད། དེ་སྔ་ཡིན་ན་ཅིག་འདི་ཡོད་རེད། ལས་ཁུངས་སོ་སོའི་གི་ད་ལས་འཆར་བཟོས་ཡིན་ནའི་རེད། གང་ཅི་དྲུང་ཆེ་ཆུང་ལ་སོགས་པ་འདི་ཚོས་གི་སྔོན་མ་ཡིན་ན་གཞིས་ཆགས་གཞིས་འགོ་ཅིག་ཡིན་པ་ཡིན་ནའི་རེད། ལས་ཁུངས་སོ་སོའི་གི་དྲུང་ཆེ་ཡིན་པའི་ནས་ད་སོ་སོའི་གི་བྱས་རྗེས་ངོ་ཡ་ཡོད་ན་མེད་ན་དེ་ཨོ་ང་ཡོང་བའི་སྐབས་ལ་འབུམ་10་མ་གཏོགས་མེད། ང་འགྲོ་བའི་སྐབས་ལ་འབུམ་40་བཟོས་ནས་འགྲོ་ཡོད་ཟེར་འདི་ད་སོ་སོའི་གི་ཅིག་བྱས་རྗེས་ངོ་མ་ཡ་ཟེར་ན་རེད། སྟོན་ཡ་འགྲོ་བ་དེ་འགྲོ་ཡ་འདི་འདྲ་ཆགས་བསྡད་ཡོད་རེད། ད་བར་ལམ་བྱས་ནས་འདི་གནས་བབ་འདི་ཞེ་པོ་ཞིག་ཉུང་རུ་ཕྱིན་སོང་ཨ། འདི་གཅིག་རེད། དཔེར་ན་ད་གིན་ཁོང་དཔལ་འབྱོར་བཀའ་བློན་མཆོག་གིས་གསུངས་སོང་། ད་གཞིས་ཆགས་ཁག་ས་གནས་སོ་སོའི་གི་ཅིག་ཟེར་དེ་དཔེར་ན། ཐོག་མར་ང་ཚོ་འདིར་མར་སྤྱི་འཐུས་ཚང་པ་ད་གཞིས་ཆགས་སོ་སོའི་གི་ཅིག་རང་ཁ་རང་གསོ་མ་ཐུབ་པ་ཟེར་ནས་རེད། ཅིག་འགྲོ་སོང་བཏང་མ་ཐུབ་མཁན་དེ་ས་གནས་འགོ་འཛིན་11་མ་གཏོགས་ཡོད་མ་རེད། དེ་ནས་18། དེ་ནས་ད་ཕལ་ཆེར་ཅིག་ད་གང་ཅི་དབུས་ནས་བཏང་དགོས་ཆགས་ཀྱི་འདུག་ཨ། དེ་ཚོ་ད་ད་ལྟ་བཀའ་ཤག་གིས་ལས་ག་སོགས་རེད། ས་གནས་འགོ་འཛིན་སོ་སོའི་གི་འཐབ་རྩོད་གནང་དགོས་རེད་བཀའ་གནང་ཡ་འདི་གཅིག་རེད་བསམ་གྱི་འདུག་ཕ་གིའི་ག་རེ་ནས་ཅིག་སོ་སོའི་ནུས་པ་ལ་གཞིགས་པའི་གི་ཅིག་གནང་ཡ་ཅིག་ཡོད་རེད་བསམ་གྱི་འདུག་འདི་གཅིག་རེད། ད་ཡིན་ང་ཚོའི་གི་སེམས་འཚབ་བྱེད་ཡ་འདི་ཡང་འདི་སུ་གོ་ད་ང་ཚོའི་བཀའ་ཤག་གི་ལས་ཁུངས་བྱེ་བྲག་པ་ཅིག་གནང་ཡ་འདི་ངས་ལེགས་པའི་ཆ་ཞིག་མཐོང་གི་ཡོད་མ་རེད། གང་ཅི་ཕ་གི་འདི་ལ་ད་དཔེར་ན་འཕྲོད་བསྟེན་ལས་ཁུངས་འདྲ་བོ་ཞིག་འབུམ་200་གནང་ཡིན། ཁ་སང་200་རེད། འབུམ་200་ཅིག་གནང་ཡིན་གསུང་ཡ་འདི་ཁོ་ང་རང་ཚོའི་བཀའ་ཤག་གི་གཞུང་གི་མཛོད་ནས་ཚུར་གནང་མི་དགོས་པ་བྱས། ཁོ་ཕྱི་ལོགས་རང་ནས་ཅིག་ཡོང་ཡ་ཅིག་བཟོ་ཐུབ་པ་ཡིན་ན་ཁོ་གནད་འགག་ཅིག་རེད་བ། དེ་ཅིག་རེད། ད་གང་ཅི་ག་རེ་ཡིན་ནའི་མིན་ནའི་ངའི་བསམ་བློ་ནང་བྱས་པ་ཡིན་ན་གཞིས་ཆགས་སོ་སོ་ཡིན་པའི་ནའི་རེད། ལས་ཁུངས་སོ་སོ་ཡིན་པའི་ནའི་རེད། ཅིག་འཆར་གཞི་ཡར་སྒྲིག་ཡ་ལ་སོགས་པ་འདི་གས་འདི་སོ་སོའི་གི་ནུས་པ་གང་ཡོད་པ་འདི་སྟོན་ཡ་ལམ་ཁ་ཡོད་པ་ཞིག་ད་ཡིན་ནའི་བཀའ་ཤག་གིས་མཁྱེན་པ་བཟོ་དགོས་འདི་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་མ་མཁྱེན་པའི་ཐོག་ནས་ཅིག་གནང་བས་ནི་ཡང་ཁོ་གནས་སྟངས་མང་པོ་ཅིག་ཐོག་ནས་སྐྱོན་ནས་ཡོང་གི་རེད་བསམ་གྱི་འདུག་ནས་མཁྱེན་པ་བཟོ་ཡ་འདི་གི་ཡང་ཅིག་བརྒྱུད་ལམ་འདི་རིང་པོ་ཅིག་མང་པོ་ཅིག་བསྐོར་ནས་གནང་མི་དགོས་པ་བྱས་ནས་ཁ་ཐུག་ཁ་ཐུག་ཅིག་ཟླ་བ་གཅིག་ནང་ལ་ག་རེ་ནས་ཅིག་སྒྲུབ་ཐུབ་ཡ་ཅིག་ཁ་ཤས་ཅིག་གཅིག་ནས་གཅིག་བརྒྱུད་གཅིག་ནས་གཅིག་བརྒྱུད་ནས་འདི་འདྲས་བྱས་ནས་དུས་ཚོད་རྫོགས་འགྲོ་ཡ་གི་གནས་སྟངས་དེ་གོ་ཡོང་གི་འདུག་ཨ། དེ་ནས་མ་ཡིན་པ་བྱས་ནས་གང་ཅི་འཕྲལ་སེལ་འཕྲལ་སེལ་གྱི་ལམ་སང་ལམ་སང་མཁྱེན་པ་བཟོ་དགོས་ས་འདི་ལ་གཞིགས་པའི་ལས་འཆར་སྒྲིག་དགོས་དེ་གནད་འགག་རེད་བསམ་གྱི་འདུག་ལགས་ལགས་སེ། དེ་ནས་ད་ལྟ་སྐུ་ངོ་དཔལ་འབྱོར་བཀའ་བློན་མཆོག་ལ་ཡ་ད་ང་ཚོ་དུས་ཚོད་ཀྱི་ཆ་ནས་རིང་པོ་ཞེ་དྲག་ཅིག་ལྷག་མེད་བྱས་ཙང་དེ་ངས་ད་ལྟ་འདི་ནང་ལོགས་ཡ་མི་མང་གིས་མཁྱེན་དགོས་ཡ་ནང་ལོགས་ལ་ཡ་ད་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་འཆར་འབུལ་གནང་པའི་ནང་ལོགས་ལ་ས་ཡ་2600་ནང་ལོགས་ལ་ཡ་ད་དུ་སྡོམ་འདྲ་ཞིག་བརྒྱབ་བྱས་ང་ཚོ་ཅིག་བརྒྱ་ཆ་འདྲ་ཞིག་སྤེལ་བའི་སྐབས་ལ་ཡ་མང་ཆེ་སྤྱི་ཚོགས་ཀྱི་ཐོག་ལ་ཡ་ད་སྤྱི་ཚོགས་འཛིན་སྐྱོང་དང་དེ་གའི་ཐོག་ལ་ཡ་བརྒྱ་ཆ་60་ཙམ་ཞིག་འགྲོ་གི་འདུག་ལ། ཨ་ནི་ཆབ་སྲིད་ཀྱི་ཐོག་ལ་ཡིན་ན་བརྒྱ་ཆ་25་ཙམ་ཞིག་འགྲོ་གི་འདུག་ད་ད་ལྟ་དེ་ལ་ཕན་པའི་གི་ཡོང་འབབ་ནང་ལོགས་ལ་མི་མང་གི་དཔྱ་དངུལ་གྱི་འབོར་དེ་བརྒྱ་ཆ་3་མ་གཏོགས་ཆགས་ཀྱི་མི་འདུག་བྱེད་དུས་ཙམ་པ་དེ་ཅིག་དཔྱ་དངུལ་གྱི་ཐོག་ལ་རེད། ཡང་ཅིག་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཅིག་མི་མང་ལ་མར་གོ་སྐོན་གནང་དགོས་ཡ་དེ་འདྲས་སྡོམ་ཞིག་སྐྱོན་མེད་ན་ག་འདྲ་འདྲ་པོ་ཅིག་ཡོད་ན་ཞེས་ཞུ་གི་ཡིན། ད་དང་བླངས་དཔྱ་དངུལ་ཕུལ་ཡས་འདི་བོད་མི་ཡིན་པའི་གཞུག་གུ་ཨ་ནི་རང་ལོ་6་ཡན་ཆད་ཚང་མ་གིས་ཕུལ་ཡས་འདི་བཅའ་ཁྲིམས་ནས་བསྐུར་བའི་གི་ལས་འགན་གལ་ཆེན་པོ་ཅིག་རེད། ལྷག་པར་དུ་བོད་མིའི་སྒྲིག་འཛུགས་དང་མང་ཚོགས་བར་དུ་ལ་འབྲེལ་མཐུད་ཀྱི་ཡིག་ཆ་གལ་ཆེན་པོ་ཞེ་པོ་ཅིག་ཡིན་ཙམ་པ་ལ་དང་བླངས་དཔྱ་དངུལ་འདི་ད་ལྟའི་གནས་སྐབས་ལ་ད་ཟླ་ཉིན་དུ་ཆ་ན་ས་ཡ་155་ལྷག་ག་ཚོད་རག་པ་རེད། འདི་གི་ཟླ་ཉིན་སྔོན་རྩིས་ཀྱི་འཆར་འབུལ་ལ་ས་ཡ་ལྔ་དྲུག་མ་གཏོགས་ཕན་གྱི་མི་འདུག་ད་དེ་དུས་ང་ཚོ་བཀའ་ཤག་འདུག་སླེབས་པ་དང་ད་ཕྱི་རྒྱལ་ཁག་ལ་བཞུགས་མཁན་བོད་མི་བརྒྱ་ཆ་95་ནི་དང་བླངས་དཔྱ་དངུལ་གྱི་མར་དེབ་བཀྲམ་ཚར་བ་དེ་ནས་ཡང་དཔྱ་དངུལ་ཕུལ་མཁན་གྱིས་ཕུལ་ཐུབ་ཡས་དང་བསྡུ་མཁན་གྱིས་བསྡུ་ཐུབ་ཡས་བྱེད་ཡས་ཀྱི་དམིགས་ཚད་ཅིག་ཟིན་བྱས་ས་ཆ་ག་བ་ག་ས་ཡག་ཐག་ཆོད་ཡོང་གི་འདུག་ད་དེ་གལ་སྲིད་དམིགས་ཚད་འགྲུབ་པ་ཡིན་ན། ཨ་ནི་ཕལ་ཆེར་ད་ལྟའི་སྔོན་རྩིས་ཀྱི་བརྒྱ་ཆ་15་ངས་ཕན་གྱི་རེད་བསམ་གྱི་འདུག་བྱས་ཙང་ད་ལྟ་ང་ཚོས་ཀྱི་ད་ལྟའི་དམིགས་ཚད་ཟིན་མེད་དེ་ས་ཡ་160་ལྷག་དམིགས་ཚད་ཟིན་ཡོད་རེད། དང་བླངས་དཔྱ་དངུལ་ཡོང་འབབ་ཀྱི། ཡིན་ན་ཡང་དངོས་གནས་བྱས་ན་འདི་ལས་མང་ང་ཡོང་དགོས་ཡས་ཀྱི་རེ་བ་དང་ཡིད་ཆེས་ཏན་ཏན་དང་བླངས་ནུབ་ཕྱོགས་ཁུལ་ལ་རྒྱ་བལ་འབྲུག་གསུམ་ལ་དཀའ་ངལ་ཡོད་མ། ནུབ་ཕྱོགས་ཁུལ་ལ་བཞུགས་མཁན་བོད་མི་མང་པོ་གཅིག་གིས་ལྷག་བསམ་རྣམ་དག་ནས་ཕུལ་གྱི་ཡོད་རེད། དཀའ་ངལ་གང་ཡོད་མ། མང་པོ་ཅིག་ལྷག་བསམ་དང་སེམས་ཤུགས་ཀྱི་རྐྱེན་མ་རེད་དེ། དུས་ཚོད་དང་ན་རང་བཞིན་གྱི་སྒྱིད་ལུག་ཉེ་པོ་བྱས་བྱས་དེ་འདྲས་ཀྱི་སྐུ་ངལ་ཡོད་སྲིད་ཀྱི་རེད། དེ་གའི་ཚང་མ་ཚ་ནས་ང་ཚོས་ཀྱི་བསྡུ་མཁན་གྱིས་བསྡུ་ཐུབ། ཕུལ་མཁན་གྱིས་ཕུལ་ཐུབ། ཏག་ཏག་བྱས་པ་ན་འདིས་ཀྱིས་ང་ཚོ་སྔོན་རྩིས་ལ་བརྒྱ་ཆ་15་ཙམ་ཕན་ཡ་ཡིན་པ་དེ་གཞི་གྲུབ་པ་རེད། དེ་གཅིག་རེད། གཉིས་པའི་ཐོག་ནས་གདུང་སེམས་མཉམ་སྐྱེད་ཀྱི་ང་ཚོ་ཡང་མ་དངུལ་ལས་བྱེད་རེད། དེ་ད་ལག་དེབ་སྔོན་པོའི་བརྒྱུད་ནས་བོད་མི་དང་བོད་མིའི་གྲོགས་པོ་ཕྱི་རྒྱལ་མི་རིགས་རྩ་ནས་ཚུར་བསྡུ་ཡས་འདི་ང་ཚོས་ཟླ་ཉིན་དུ་བ་བརྩིས་པ་ན་ངས་གདན་ས་ཁག་དང་དུ་བ་ལ་བག་ཚ་ང་ཚོ་ཧི་མ་ལ་ཡའི་མི་རིགས་ལ་སྐྲ་མེད་དང་ལི་ཐོ་ནང་ལ་སྐྲ་མེད་དང་ག་བ་ཕྱིན་པ་ན་དེ་འདྲ་བྱེད་བྱེད་དེ་ཡས་དམིགས་ཚད་ཟིན་མེད་དེ། དེ་འདྲས་ཀྱི་ང་ཚོ་གདུང་སེམས་མཉམ་སྐྱེད་ཞལ་འདེབས་གནང་མཁན་མི་ས་ཡ་1་བྱུང་པ་ན་ཨ་ནི་སྒོར་མོ་ཨ་རི་སྒོར་མོ་5་ཅིག་ཕུལ་བ་ན་ས་ཡ་ ཆགས་ཡ་དེ་འདྲའི་གི་དམིགས་ཚད་ཟིན་མེད་ཀྱི་བང་སྒྲིག་བསྡད་ཀྱི་ཡོད། ད་དེ་གའི་ཚང་མ་དམིགས་ཚད་ཟིན་པ་ཚང་མ་བཀའ་ཤག་དུས་ཡུན་ལ་བསྡུ་དགོས་པའི་ངེས་པ་ད་གང་ཡང་ཡོད་མ་རེད། ཤུགས་རྒྱག་ཡ་བང་སྒྲིག་ནས་ད་ལྟ་ལས་རིམ་འདིའི་བརྒྱུད་ནས་ལས་རིམ་གསན་གཟིགས་གནང་མཁན་ཚང་མ་གིས་ལྷག་པར་དུ་ཡང་ང་ཚོ་བོད་མི་ཚོའི་ངོས་ནས་ཕྱི་རྒྱལ་ཁུལ་ལ་བཞུགས་མཁན་བོད་མི་ཚོས་ཀྱི་དང་བླངས་དཔྱ་དངུལ་དུས་ཐོག་ཕུལ་ཡས་དང་ཏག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 ་ཕུལ་ཡས་དེ་དཔེ་མི་སྲིད་རྩ་ཆེན་པོ་དང་གལ་ཆེན་པོ་ཞིག་ཡིན། འདི་ཡང་དངུལ་ལས་གལ་ཆེ། བོད་མི་དང་སྒྲིག་འཛུགས་བར་དུ་གི་འབྲེལ་ལམ་འདི་ཡག་པོ་ཡིན་པ་དེ་འདྲའི་བརྒྱུད་ནས་ཨ་ནི་དཔྱ་དངུལ་ཕུལ་བ་ན་འདི་ད་ངས་སྐུ་ངོ་པད་མ་འབྱུང་གནས་གསུངས་པ་ནང་བཞིན་སྒོར་མོ་གཅིག་ང་ཚོས་གྲོས་ཚོགས་ཀྱི་བཀའ་འཁྲོལ་མེད་པར་འགྲོ་སོང་བཏང་ཆོག་གི་མ་རེད། སྒོར་མོ་གཅིག་གྲོས་ཚོགས་བཀའ་འཁྲོལ་མེད་པར་ང་ཚོས་ཀྱི་སྤྲད་ཆོག་གི་ཡོད་མ་རེད། ད་འདི་ཙམ་པ་ང་ཚོ་དངུལ་ཚང་མ་ཕྱི་གསལ་ནང་གསལ་ཞུ་ཅིག་ད་གྲོས་ཚོགས་མེད་པའི་སྐབས་སུ་དངུལ་ག་རེ་ཡོང་གི་ནས་རོགས་ཚོགས་དངུལ་ནས་ག་རེ་ནས་བར་བརྒལ་བཀའ་འཁྲོལ་ཞུ་གི་བརྒྱུད་རིམ་ནས་ཞུས་ནས་འགྲོ་ཡས་རེད། དེ་ཙམ་པ་དེ་འདྲའི་ཐོག་ནས་ང་ཚོ་ལས་རིམ་ཚང་མ་ཕྱི་གསལ་ནང་གསལ་གཙང་མ་ལྷག་པར་དུ་ཡང་དེ་གའི་ཚང་མ་རྩིས་ཞིབ་ཀྱིས་རྩིས་ཞིབ་བྱས། དག་མཆན་འཁོད། དག་མཆན་མ་འཁོད་པར་སྐྱོན་གནད་ཡོད་པ་ནས་འདི་མང་གཙོ་རྩིས་ཁྲའི་ཚོགས་ཆུང་གིས་ཞིབ་འཇུག་བྱས། བཀའ་ཤག་ལ་དྲི་བ་དང་བཀའ་ཤག་གིས་ལན་ཕྱོགས་སྒྲིག་བྱས་ནས་མར་ཕུལ་བྱས། གང་ལྟར་གནས་བབ་དེ་གཙང་མ་ཡག་པོ་ཞུ་ཙམ་པ་བོད་མི་ཚང་མས་ཀྱི་དང་བླངས་དཔྱ་དངུལ་ཕུལ་ཡས་དེ་ཤིན་ཏུ་ནས་རྩ་ཆེན་པོ་བརྩི་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ལགས་ལགས་སོ། དེ་ནས་དེ་རིང་གི་ལས་རིམ་འདིའི་ཐོག་ལ་ཡ་ཨ་ནི་སྐུ་ངོ་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས་དང་ད་ག་ནང་བཞིན་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་དང་རིང་མིན་ཨ་ནི་ཚོགས་གཙོའི་ཐུགས་འགན་བཞེས་ལ་ཉེ་བ་སྤྱི་འཐུས་པད་མ་འབྱུང་གནས་ལགས་རྣམ་པ་གཉིས་ད་མཛད་བྲེལ་གྱི་དུས་ཚོད་དེ་འདྲའི་ཞིག་གི་ནང་ལོགས་ནས་ཨ་ནི་ལས་རིམ་འདིའི་ཐོག་ཕེབས་པ་ལ་ཡ་ཨ་ནི་ང་ཚོས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། དེ་རིང་གི་ང་ཚོའི་ལས་རིམ་འདི་མཇུག་མ་བསྒྲིལ་གོང་ལ་གསར་འགྱུར་གྱི་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། འཛམ་གླིང་ནང་ཡིད་སྨོན་སྐྱེ་ཡུལ་གྲགས་ཆེ་ཤོས་སྐྱེས་མ་གློག་བརྙན་འཁྲབ་མཁན་ཨན་ཇི་ལི་ན་ཇོ་ལི་དང་སྐྱེས་པ་འབྱོར་ལྡན་བིལ་གེ་ཊི་ཡིན་ཞིང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡི་རང་ཞུ་མཁན་སྔ་ལོ་ནས་ཕྲན་བུ་འཕར་ཆ་བྱུང་སྟེ། འཛམ་གླིང་ཁྱོན་ཡོངས་ནང་ཨང་རིམ་བདུན་པར་ཕེབས་འདུག། དེ་རིང་སྤྱི་ཚེས་14་ཉིན་ཡེ་ཤུའི་སྐྱེ་དགུ་མདོ་ཁུལ་གྱི་དགོན་སྡེ་ཁག་གིས་ལོ་ངོ་བརྒྱད་ཀྱི་གོང་ས་ཁུལ་དེའི་ནང་ས་ཡོམ་གྱི་གོད་ཆག་ནང་ལ་རྐྱེན་ལམ་དུ་ཕྱིན་མི་ཚོར་བསྔོ་སྨོན་གནང་ཡོད་པ་དང་། དེ་བཞིན་ས་གནས་མི་མང་ཚོས་ཀྱང་གོད་ཆག་གི་ནང་རྐྱེན་འདས་སུ་ཕྱིན་མི་ཚོའི་ཆེད་མཆོད་འབུལ་སྨོན་ལམ་གསོག་སྒྲུབ་བྱས་པའི་སྐོར་ས་གནས་ནས་བོད་མི་ཞིག་གིས་འདི་གའི་གསར་འགོད་པར་གནས་ཚུལ་ངོ་སྤྲོད་གནང་འདུག། བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་ལ། རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་གྱི་ཉེས་འཛུགས་བྱས་ཏེ། ཡུལ་ཤུལ་བོད་རིགས་རང་སྐྱོང་མི་དམངས་འབྲིང་རིམ་ཁྲིམས་ཁང་ལ་ཉེས་དོན་གཏུག་བཤེར་སྔ་ལོ་སྤྱི་ཟླ་དང་པོའི་ཚེས་4་ཉིན་བྱས་ནས། ད་བར་ཉིན་གྲངས་100་ཧྲིལ་པོ་འཁོར་གྱི་ཡོད་པ་རེད། ཁ་སང་གཟའ་པ་སངས་ཉིན་ཨ་རིའི་ནོར་སྲིད་ལས་ཁང་གིས་ཨ་རིའི་ལོ་ཕྱེད་ཀའི་དངུལ་ལོར་འཛའ་ཐང་གི་སྙན་ཐོ་ཕྱིར་བསྒྲགས་བྱས་པའི་ནང་། ཨ་རི་གཞུང་གིས་ཨ་རི་དང་ཚོང་འབྲེལ་ཡོད་པའི་རྒྱལ་ཁབ་སུ་ཡང་དངུལ་ལོར་འཛའ་ཐང་ཚོད་འཛིན་བྱེད་མཁན་གྱི་ཡུལ་གྲུའི་གྲས་སུ་བརྩིས་མེད་ཀྱང་། རྒྱ་གར་ལྟ་ཞིབ་བྱེད་སའི་ཐོ་གཞུང་གི་ཁོངས་སུ་བཏོན་ཡོད་པ་དང་། རྒྱ་ནག་དང་དེ་མིན་གྱི་རྒྱལ་ཁབ་འཇར་མན་དང་ཉི་ཧོང་། ལྷོ་ཀོ་རི་ཡ། སུའུ་ཙི་ལན་བཅས་མུ་མཐུད་ནས་ལྟ་ཞིབ་པའི་ཐོ་གཞུང་ནང་ལ་གནས་མུས་ཡིན་ཞིང་། རྒྱལ་ཁབ་དེ་དག་2016་ལོར་དངུལ་ལོར་འཛའ་ཐང་ཚོད་འཛིན་བྱེད་མིན་ཐད་ལྟ་ཞིབ་བྱེད་སའི་ཡུལ་གྲུའི་ཐོ་གཞུང་ནང་བཀོད་ཡོད་པ་རེད། ཨ་མི་རི་ཀ་གཙོ་བོར་གྱུར་པའི་དབྱིན་ཇི་དང་ཧྥ་རན་སི་བཅས་ཀྱིས་སི་རི་ཡ་ནང་མེ་ཤུགས་འཕུར་མདེལ་འཕེན་འགོ་བཙུགས་འདུག། ཨ་མི་རི་ཀའི་སྲིད་འཛིན་གྱིས་ཁ་སང་རེས་གཟའ་པ་སངས་ཀྱི་དགོང་དྲོ་དམག་འཐབ་གསལ་བསྒྲགས་གནང་མ་ཐག་ཨ་རིའི་མེ་ཤུགས་འཕུར་མདེལ་སི་རི་ཡའི་རྒྱལ་ས་ཌ་མཱ་སི་ཁ་སི་ཡི་ཁུལ་དུ་འཕངས་ཡོད་ཅིང་། ད་ལྟ་ཨ་རི་དང་མཐུན་ཕྱོགས་ཡུལ་གྲུ་བཅས་ཀྱི་མཚོ་ཐོག་ནས་མེ་ཤུགས་འཕུར་མདེལ་འཕེན་མུས་ཡིན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ང་ཚོའི་ལས་རིམ་འདི་རྒྱང་སྲིང་ཞུས་ཟིན་པ་ཡིན། ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཤོན་རོས་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ང་འཆི་མེད་ཡིན། ཕྲན་ཚེ་བརྟན་རྣམ་རྒྱལ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། Channel 4.